ད་ལྟ་དེ་བླ་མ་བསྟོད་པའི་ཞལ་ཤེས་ཁ་ཐུག་ལས་བཞག་ཡིན་ད་འདི། ད་ལྟ་བླ་མ་བསྟོད་པའི་ཞལ་ཤེས་ཟེར་འདུག་བ། བླ་མ་བསྟོད་པའི་ཞལ་ཤེས་ཟེར་བཞག་ཡོད་ད་འདི། ཡིན་ས། སྐུ་ཚ་ལུས་ཟེར་ནི་སྐུ་གང་ཞིག་སྐུ་ཚ་བོ་ལས་བ་ཐོན་གྱི་ལུས་སྐུ་ཚ་ལུས་ཟེར་ནི་དེ་དགེ་བ་ཅན་ཡིན་ལ་དགེ་བ་རེད། དགེ་བ་ཅན་ནི་དགེ་བ་ཅན་ཟེར་གི་རེད། སྐུ་ཚ་ལོ་ཟེར་ནི་དེ་སྐུ་ཚ་ལོ་གསུམ་ཀ་ལ་ཞབས་ཕྱི་བྱེད་མཁན་ཅིག་འདུག་བ། དེ་ཟེར་ན་མ་བཅོས་ལྷུག་པར་འཇོག་པ་ལ་འཇོག་ཅེས། མ་བཅོས་པར་དེ་ག་རང་རང་འཇགས་སུ་བཞག་ནས་རང་མི་ཕལ་པ་ནང་བཞིན་བྱེད་མཁན་རེད་ཟེར་གི་སྐུ་ཚ་ལུས། དེ་རེད་ཡ། བྲལ་འདོད་དང་བྱང་འདོད་མ་བྱས་མི་ནང་བཞིན་མི་ག་འདྲ་ཡོད་འདི་ག་བཟོ་བོ་ཆེར་བསྡད་ཡོད་པའི་ཟུར་འདྲ་པོ་བྱས་ནས་ཆོས་བྱེད་མཁན་དེ་ལ་སྐུ་ཚ་ལོ་ཟེར་གི། སྐུ་ཚ་ལུས་ཟེར་མཁན་དེ་དགེ་བ་ཅན་ཞིག་ཡིན། དགེ་བ་སྒྲུབ་མཁན་དེ་འཇུག་རེད་ཟེར། ད་དེ་སྒྲ་བཤད་རེད། དེ་ན་ད། དེ་ཡིན་ཙང་དེ་ཡང་པཎྜི་ཏ་ལྟར་མཁས་པ་མཁས་པའང་མ་ཡིན། སྐུ་ཚ་ལུས་ཟེར་མཁན་དེ་རྣལ་འབྱོར་པ་ལྟར་དེ་ནི་བརྟུལ་ཞུགས་ཅི་ཡང་མ་བྱས་པར། ཆུང་དུ་ཆུང་ངུ་ནས་རང་རྒྱུད་དགེ་བ་ལ་སྦྱར་བ་བཞིན་ཉམས་སུ་ལེན་པ་སྟེ། ག་ས་མཁས་པ་ཡིན་འདུག་མ་རེད། རྣལ་འབྱོར་པ་ཡིན་འདུག་མ་རེད། དེ་ག་དེ་བ་དྲི་བ་ཆ་ཚང་བྱས་དེ་ནི་མི་ཉམས་ལེན་བྱེད་མཁན་དེ་ལ་སྐུ་ཚ་ལུས་ཟེར་བ་རེད་པ། ད་སྐུ་ཚ་ལུས་ཟེར་བ། ཚེ་གང་ཅིག་ཤི་མ་ཤི་བ། མི་ཚོ་ལྟ་ཡ་ནི་ཚེ་གང་ཅིག་ཤི་ས་མ་རེད་བསམ་བསམ་བྱེད་ཀྱི་རེད་པ། ད་ཁོ་ཅང་ང་ཚོ་ཤི་མ་དྲི་བ་དེ་འདྲ་རེད། མཁས་པ་རེད་མ་རེད། མཁས་ཚུལ་ཡང་མ་བསྟན་བྱས། གྲུབ་པ་ཞིག་གི་དགོངས་རྒྱ་དེ་འདྲ་ཅིག་ཤི་བོ་འགའ་ཞིག་ཕྱག་བྱས་དུང་དགོངས་བྱས་བྱས་དེ་འདྲ་ཡང་མ་ཡིན། ནང་ཆེན་གྲུབ་པ་ཞིག་ད་ཅང་བྱས་བསྡད་མཁན་ཞིག་ནང་ལ་བའི་ཆོས་ནང་ནས་བྱེད་མཁན་དེ་ལ་སྐུ་ཚ་ལུས་ཟེར་བ་རེད་པ། སྐུ་ཚ་ལུས་ཟེར་བ་ཟེར་བ་རེད། འོ་དེ་དེ་ནང་བཞིན་ད་རང་ངོ་རང་ད་ཞེ་དྲག་རྒྱ་ཆེན་པོ་བྱེད་མི་དགོས་ན་བསམ་པ་དང་རང་གི་ལུས་ཁྱད་པར་ཕུལ་བ་ན་མི་ཚོ་ཧ་མཐོང་གི་མ་རེད། ཁོ་ཁྱད་པར་ཅང་ནི་ཡོད་མ་རེད། ད་གང་ཡང་ཡང་ཡོད་མ་རེད། རང་གི་དམིགས་པ་བྱས་བསྡད་ནས་ནས་ཀྱི་ནི་ཚོགས་རྒྱ་ཆེན་པོ་བསགས་ཡོད་རེད་པ། འོ་དེ་དང་མཐུན་པ་ཡིན། སྐུ་ཚ་ལུས་ཚོགས་གསོག་ཟེར་ཡོད་ད། ཡང་ཡང་ཚོགས་ཕུལ་དགོས་ནི་ཚོགས་ཡོད་ཉོ་དགོས་ཡ། ཡང་མི་རང་ཁང་ནས་པེ་ཤ་ནས་ཚོགས་ཉོ་འདི་ག་ཡོད་ཁུ་བ་ཚོགས་ཀྱང་ཟེར་མི་ཞུ་བུ་ཅུ་ཉ་སུ་ཀུ་སུ་བྱེད་དགོས་རེད་པ། ད་བྱེད་མི་དགོས་ཟེར་དམིགས་པ་བྱས་ནས་རང་གི་ལུས་དེ་ཚུར་ལ་ཕུལ་དགོས། ཁོ་རང་དེ་དེ་ལས་ནུས་པ་ས་སང་ཆེན་གི་རེད་པ། ཁོའི་ཚོགས་འཇོག་འདྲ་ཅིག་ཕུལ་རེད་པ། དེ་ལས་སླ་པོ་བྱེད་ཀྱི་ཡོད་རེད་པ། བྱེད་ཀྱི་ཡོད་རེད་དེ་ང་ཚོ་བྱེད་རོགས་བྱེད་ཀྱི་ཡོད་མ་རེད་པ། དེ་བྱས་ནས་མ་གཞི་དེ་བྱེད་ཀྱི་ཡོད་རེད་བསམ་མ་ཕུལ་ན་ཡང་འགྲིག་གི་མ་རེད། ཕུལ་དགོས་ཀྱི་ཡོད་རེད་དེ། ཡིན་ན་དེ་དང་དེ་ཟེར་གྱི་ཡོད་རེད་ད། ཨོ་དེ་འདྲ་ཟེར་ནས་མ་གཞི་དཔེ་ཆ་ལ་འདྲ་བཤད་རེད་པ། དེ་བཤད་པ་ནང་བཞིན་ང་རང་ཚོ་ལས་དང་པོ་ལ་དེ་འདྲ་བྱས་ནས་བལྟས་ཏེ་འགྲིག་གི་ཡོད་ས་མ་རེད་ཡང་། ག་ས་དེ་གང་བྱེད་ག་རེ་ཟེར་ན་དེ་སྔ་མ་འདི་འབྲས་སྤུངས་ལ་གླིང་ཡོངས་འཛིན་གླིང་རིན་པོ་ཆེ་ཟེར་དེ་ནི་བླ་མ་མཆོད་པ་ཁྲིད་གནང་རེད། དེ་མ་གནང་གོང་ནས་ང་འདི་ཟེར་གི་རེད། འབྲས་སྤུངས་ཟེར་བ་ཚོ་དེ་འདྲ་བཤད་མཁན་ག་བཤད་དགོས་དེ་འདྲ་བཤད་ཀྱི་ཡོད་རེད། རྒྱ་གར་བ་གྲུབ་ཆེན་འདི་ཚོ་མཆོད་པ་ཀྱང་རྔ་དང་དེ་འདྲ་བྱས་ཡོད་མ་རེད། ཆ་ད་ཡ་ཏག་སེ་མ་ཡོང་དེ་བྱེད་དགོས་མ་རེད། རྔ་དང་གདུགས་དང་དེ་འདྲ་བྱེད་དགོས་མ་རེད། མཆོད་པ་བཞེངས་དགོས་མ་རེད་ཟེར་ནས་རྗེ་བཙུན་སོགས་ཀྱི་དགེ་ཚུལ་དེ་ཚོ་སློབ་པ་རེད། སློབ་སྦྱོང་གནང་ཡོད་རེད། ད་དེ་ཚོ་མཁས་པ་ཚོ། དེ་གནང་ནས་དེ་ནས་ཁ་ཤས་ཀྱིས་ནི་མཆོད་པ་བཞེངས་དགོས་མ་རེད་ཟེར་མཁན་མང་པོ་ཅིག་ཆགས་རེད། རྔ་དང་རྔ་དང་ཆོག་མ་རེད། མཆོད་པ་དང་ཡང་གང་བཞེངས་དགོས་མ་རེད། རྒྱ་གར་དེ་ཚོ་བྱས་ཡོད་མ་རེད། གནས་ཚུལ་མང་པོ་ཞིག་བཤད་པ་རེད། བཤད་ནས་དེ་ནས་རྗེས་མ་དེ་ཡོངས་འཛིན་གླིང་ཚང་གིས་དེ་གསན་པ་རེད། གསན་ནས་བླ་མ་མཆོད་པ་དེ་འདི་ག་ས་བཀའ་ཁྲིད་གནང་། བཀའ་ཁྲིད་གནང་སྟེ། ཨོ་དེ་ནི་ཨོ་ག་ས་བ་ད་ག་ག་ས་ད་ཚོགས་ཐང་འགྲམ་ས་བ་རེད། ཨོ་དེ་བཀའ་བསྒྱུར་ཞེ་དྲག་གནང་སོང་། ཡང་ཁ་ཤས་མཆོད་པ་བཞེངས་དགོས་མ་རེད་ཟེར་ཟེར། རང་གིས་བཞེངས་མ་ཐུབ་མི་ལ་བཞེངས་མ་ཐུབ་ཟེར་ནས་འདུག་མཆོད་པ་བཞེངས་དགོས་རེད། མཆོད་པ་བཞེངས་དགོས་རེད། མཆོད་པ་བཞེངས་ཡ་ལ་མཆོད་པ་ཡག་པ་བཞེངས་དགོས་ཡག་རེད། དེ་ཡང་སྤུས་དག་པོ་ཆེན་པོ་ཡག་པོ་རེ་རེ་ཕན་ཡོན་རེ་རེ་ཡོད་རེད། སོ་སོ་དེ་བྱེད་ཡ་དངོས་སུ་བྱེད་ཐུབ་ཡ་དེ་བ་དཀའ། དེ་འདྲའི་ཕྱིར་ད་ལྟ་རྟོགས་པ་ཆེན་པོ་ཡིན་འདུག་ད་བྱས་ནས་རྟེན་གཞི་རེད་གསུངས་ཡོད། ད་ཞལ་རས་དམར་པོ་ཞིག་འདུག་གསུངས་སོང་། གང་ག་ཡོད་རེད། འདི་ཁ་ཤས་ནི་འདྲ་ཞིག་འདུག་ཨོ་ཡ། དེ་ལ་དེ་རྗེས་ལས་དེ་ནས་ཁོ་རང་ཚོ་ལ་ས་ལི་གྲྭ་པ་རྗེས་མ་ཚོ་དཔེ་ཆ་པ་དེ་ཚོ་མཛེས་པོ་ཡང་ཡག་པོ་བཤམས་འདུག་འོ་དེ་རེད། འོ་མི་ཚོ་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ད་ཡང་འདི་འདྲ་ཞིག་མཐོང་ཡོད། སྐུ་ཚེ་ལུས་བྱེད་པ་ཞིག་རེད། ལྷག་ཡོད་མ་རེད་ཟེར་མཁན་ཅིག་མཐོང་ནས་དེ་འདི་བཤད་གང་བྱས་ར་བ། རྒྱ་གར་ར་དེ་གཏོར་མ་ཕུལ་ཡོད་རེད། གཏོར་མ་ཡོད་ཙོག་ཙོག་ཙོག་ཕུལ་ཡོད་མེད་ནི་མི་ཤེས་མ་གཏོགས་གཏོར་མ་རྒྱ་ཆེན་པོ་གཏོར་མ་ཡོད་ཕུལ་དགོས་ཡ་རེད་དང་རྔ་གདུང་དགོས་ཡ་དེ་རྒྱུད་ནས་བཤད་པ་རེད་མ་གཏོགས་ང་རང་ཚོ་བོད་རང་བཟོས་བྱས་པ་མ་རེད་བ། རྒྱུད་རང་ལས་བྱེད་དགོས་མ་རེད་བ། འོ་དེ་རེད་མ་གཏོགས། ང་དེ་འདྲ་བཤད་མཁན་ཡོང་སྲིད་ཀྱི་རེད་བ། འོ་དེ་རེད། སོ་སོ་ལས་དང་པོ་བ་བྱས་ནས་དངོས་གནས་དྲང་གནས་ཀྱི་ཕྱི་གི་སྤྱོད་པ་ཡོད་པ་དེ་ང་རང་ཚོ་བྱེད་ཐུབ་ཀྱི་རེད་བ། དེ་གཙང་མ་གཙང་ཞིང་ཡིད་དུ་འོང་བ་ཡག་པ་སྤུས་དག་པོ། བླ་མའི་གི་གོང་མ་གི་ཕྱག་ལེན་ནང་བཞིན་ཅིག་བྱེད་དགོས་རེད། མཆོད་པ་བཞེངས་ནས་ཡང་བ་དེ་ག་འདྲ་བཞེངས་དགོས་འདུག་མིག་གིས་བལྟས། མིག་གིས་བཟོ་ཡ་དེ་བ་ཡག་པོ་བྱེད་པ་བྱེད་དགོས་རེད། མཐའ་མའི་དེ་ནས་རང་ཁ་རི་མོ་འདྲ་དེ་འདྲ་བའི་ག་ས་མེད། ལུང་པ་སྟོང་པ་དེ་འདྲ་ཟེར་བྱས་ན་དེ་ནས་ག་ས་ག་རེ་བྱས་ནས་ཆོག་རེད། དེ་མཐུན་རྐྱེན་མ་མཐོང་ན་ད་རོ་ཁྱི་ཅིག་བཞག་ནས་རེ་ནུས་ཀྱི་ཡོད་རེད། ཆུ་ཁོག་བུ་པ་གང་ཅིག་བཞག་ན་འགྲིག་གི་རེད། ག་རེ་ཡོད་མེད་འགྲིག་གི་རེད། དེ་གཏོང་ས་གཏོང་ཆོག་གི་རེད། མེད་ས་ཅིག་སླེབས་སོང་ན། ཡོད་ས་ཅིག་སླེབས་ཡོད་བཞིན་དུ་མ་བྱས་ན་དེ་ནི་ཡང་དཀོན་མཆོག་ལ་མ་གུས་པ་རེད། སྒྱིད་ལུག་རེད། འོ་དེ་དེ་ངས་ངེས་པར་དུ་བྱེད་དགོས་དགོས་ཡོད་ནི་རེད་ད། འོ་དེ་ལྷ་དང་འོ་ཡང་ཁ་ལས་ད། དེ་ཨོཾ་ཟེར་འདྲ་བཞག་ཡ་དེ་རེད། ཨ་ཨ་ཞེས་བཤད་ངེས་དེ་སྣོད་ཅིག་སྣོད་རྒྱ་ཆེན་པོ་ཅིག་རེད་སོང་ཙང་། དེ་ནས་ལག་པ། ལག་མཐིལ། རེད་པས། དང་པོ་དབུ་མ། སྦོམ་ཕྲ་དེ་སྦ་ལྕག་དང་། སྦ་ལྕག་ཟེར་ང་ཚོ་རྟ་གི་སྦ་ལྕག་རེད་བ། འདི་འདོད་ཁ་དང་ཆེ་ཆུང་བ་དེ། རྟ་ཞིག་རྟ་ལ་སྦ་ལྕག་ཟེར་བོད་ལ་ཡོང་བ་དེ་སྦ་ལྕག་དང་ཟེར། དང་ཁོང་སྟོང་ར་ཁོང་སྟོང་གི་བ་ལྟར། མར་སྣེ་ལྟེ་བའི་ཚུལ་སྦྱར། མར་སྣེ་ལྟེ་བའི་ཚུལ་སྦྱར། ཡར་སྣེ་ཚངས་བུག་ཏུ་ཁ་གདངས་ཏེ་ཡོད་པ་དང་། ཚངས་བུག་ནི་འདི་རེད་བ། འདི་ལ་ཁ་གདངས་པ་བྱས་མ་དགུ་པ་གདངས་པ་གདངས་པ་དགོས་བྱས་པ་དེ། དེས་དེ་ནི་སྙིང་གའི་ཐད་ཀྱི་དབུ་མའི་ནང་དུ་རང་སེམས་རྣལ་འབྱོར་མ་ཁ་ཟུར་ཙམ་ཞིག་བྱས། བ། ཁ་ཟུར་ཙམ་ཞིག་ཐད་ཙམ་དེ་ནི་རྒྱན་དང་ཕྱག་མཚན་བཅས་གསལ་བཏབ་བཏབ་བོ། དེ་དབུ་མའི་ལམ་རྒྱང་གིས་འཐེན་ཏེ་ཚོགས་ཞིང་གི་སེམས་ཁྲིའི་ཐད་དུ་སླེབས་པ། རང་གི་ཕུང་པོ་གཉིས་པ་ལ་དབེན་པའི་སེམས་ཀྱི་སྟེང་ནས་དབྱིངས་སུ་དང་མ་ཟིན་ནས་རང་གི་ལུས་པོ་གཉིས་པ་དེ་མཐོང་བ་དེ་མར་འགྲོ། དེ་ནས་བྱ་ཕོ་དགའ་པོ་ས་ལ་དགའ་ས་ལ་བསྡུས་པ་ནང་བཞིན་མ་ནི་ལུས་པོ་དེ་ལས་སྐོར་ར་སོང་ཀྱང་ཕུང་པོ་དེ་ནི་འཆི་བ་ཚུལ་བ་མཐོང་ཞིང་མཐོང་ནས། ཚེ་རབས་ཐོག་མ་མེད་པ་ནས་རྣམ་སྨིན་གྱི་ཕུང་པོ་ཇི་སྙེད་ཅིག་བླངས་པ་ཐམས་ཅད་ཀྱང་དོན་མེད་དུ་སོང་རེད་བ། དབང་མེད་དུ་འདོར་ཞིང་ཆོས་ཟད་ཀྱི་དོན་མེད་དོན་ལོག་འབའ་ཞིག་ཏུ་སོང་འདུག་པས། ད་རིང་ལུས་ཀྱི་ཕུང་པོ་འདི་ནི་ཆོས་བཞིན་དུ་བྱས་ལ། ཚོགས་རླབས་པོ་ཆེ་བསགས་ཏེ་དོན་ཡོད་པར་བྱའོ་སྙམ་དུ་བསམས་ནས། དེ་ནི་རང་རྣལ་འབྱོར་མ་དེ་དེ་ནས་ཕྱིར་ལོག་སྟེ། ཕྱག་གི་གྲི་གུག་གིས་ཕུང་པོ་ལེན་པའི་སྨིན་མཚམས་སུ་རི་ཙམ་བྱས་པའི་ཐོད་པ་ལིང་གིས་བཀོད་པ་དེ་ནི། མི་མགོ་བརྗེས་པའི་གསུམ་གྱི་སྟེང་དུ་རང་གྲོགས་དུ་བྱས་པའི་སྟེང་དུ་བསྐྱལ། དེ་ནས་དེ་ནས་ཕྱག་གི་གྲི་གུག་གིས་ཕུང་པོ་དེ་ག་རེ་རྐང་གཡས་ལག་དེ་རྐང་གཡས་ལག་གཡས་རྐང་གཡས་ལག་གཡས་ལག་གཡས་དཔུང་གཡས་དཔུང་གཡས་དཔུང་གཡས་མགོ་ནས་དེ་ནས་མགོ། མགོ་གཡས། མགོ་གཡས་ནང་རིམ་གྱིས་ཁྲིད་དེ་ཐོད་པར་བྱ། དེ་ནས་ལུས་གཡས། གཡས་གཡོན་གྱི་དང་པོར་གཏུགས་ནས་ཐོད་པར་བཅས། ཤ་ཡི་རི་བོ་རུས་པའི་གྲོང་ཁྲོད་ཁྲག་ཞག་གི་རྒྱ་མཚོ་ཆེན་པོ་མེར་གྱིས་ཁེངས་པར་བསམ། ཐོད་པའི་སྒྱེད་པུ་འོག་ཏུ་རླུང་ལྗང་ནག་རབ་ཏུ་གཡོ་བ་དང་། དེ་ཡི་སྟེང་མེའི་དྲི་བསུང་འབར་བ་དང་བཅས་པའི། ཞེས་བྱུང་ནས། དེ་ནས་ཀྱི་རླུང་གཡོས་མེ་རབ་ཏུ་གྲགས། ཐོད་པའི་ནང་གི་ཤ་ཁྲག་རུས་པ་རྣམས་ཞུ་ཞིང་ཁུ་བའི་སྙིགས་མ་རྣམས་སྦ་བའི་རྣམ་པར་ཕྱིར་འཐེན་པ་ན། སྙིགས་མ་རུ་ཏོ་དེ་ཚོ་བས་ཤ་ཁྲག་ཁོང་ཀུན་གྱི་ཕྱོགས་བབ་བབ་ལོ་བཞིན་ཕར་གཡུག་པར་ཕྱི་ལོགས་ལ་གཡུག་པར་བྱེད་པ་གཡུག་མེ་ལྕེ་ཡོད་ལ་ལྷག་མེད་དུ་བསྲེགས། ཤ་གོ་ས་སྙིང་པོ་པ་དང་དེ་ཚོ་གང་ག་ཡ་ཁུ་ནས་ཕར་ཕྱི་ལོགས་ནས་ཕར་ག་ཁུ་ཤོར་ན་ཡ། ཕྱི་ལོགས་ཡ་དེ་མིང་བུ་ཏྲ་མི་ཏྲ་དང་དེ་འདྲ་ཞིག་སོང་ཙང་། དེ་ཡི་སྟེང་དུ་ཧཱུྃ་སྔོན་པོ་ཨཱཿ་དམར་པོ། ཨོཾ་དཀར་པོ་རྣམས་སྟེང་ནས་སྟེང་དུ་བརྩེགས་པར་བསམ་པས། དེ་ནས་དེ་ལས་འོད་ཟེར་འཕྲོས་པས་དཀར་དམར་མཐིང་གསུམ་འཕྲོས་པས་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡེ་ཤེས་ཀྱི་བདུད་རྩི་དང་། དེ་ནས་ཁམས་གསུམ་གྱི་སྣོད་བཅུད་ཐམས་ཅད་ཀྱི་ཡེ་ཤེས་ཀྱི་བདུད་རྩི་བཀུག་འབྲུ་གསུམ་ལ་ཐིམ། ཨོཾ་ཧཱུྃ་གི་ཐོད་པར་ལྷུང་ནས་ཁ་དོག་དྲི་ནུས་ཀྱི་སྤྱན་དྲངས། ཨཱཿ་ལྷུང་ཡང་ཟག་མེད་པའི་ཡེ་ཤེས་བདུད་རྩི། ཨོཾ་ལྷུང་ཡང་དེ་ནི་མང་པོ་སྤེལ་བར་བྱེད། ཐོད་པའི་ལས་དེ་ནི་ཟག་མེད་ཀྱི་བདུད་རྩི་ཁ་དོག་དཀར་པོ་རོ་མངར་བ་རེག་བྱ་བསིལ་བ་ནུས་པ་ཤི་ནས་ཞག་བདུན་ལོན་པའི་ཁར་སོང་བླུགས་ཀྱང་འཚོ་བར་ནུས་ཤིང་། རླངས་པ་ལས་གྲུབ་པའི་མཚན་མ་དཔེ་མི་དགོས་ས། དེ་རླངས་པ་དེ་ལ་དཔེ་ག་ཚོད་དེ་མཚན་མ་དེ་རླངས་པ་དེ་ལ་དཔེ་ག་ཚོད་རེད། དུ་བ་དེ་ནམ་མཁར་ཤིང་རེ་དཔེ་བེའུ་དང་བདུད་དང་གཡས་འཐེན་དང་དགའ་འཁྱིལ་དང་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དེ་ཚོ་རེད་སོང་བསམ་སྟེ། གཟུགས་ནི་འཆར་ཡས་གུད་དུ་བསམ་ལ། ཨོཾ་ཨཱཿཧཱུྃ་ཧ་ཧུ་རི་ཞེས་ཕྱག་རྒྱ་དང་བཅས་ལན་གསུམ་བྱིན་གྱིས་བརླབས་ལ། རང་རིག་རྣལ་འབྱོར་མ་གསལ་སོགས་བརྗོད། ད་རང་སེམས་ཁ་ཤས་ཨོཾ་ཟེར་དེ་བརྗོད། དེ་ནས་འབུལ་བ་ནི་རང་སེམས་རྡོ་རྗེ་རང་སེམས་རྣལ་འབྱོར་མཁའ་ཁྱབ་མ་རུ་གསལ་ཡོད། དེ་ནས་ཕྱག་གི་ཐོད་པའི་བདུད་རྩི་ནས་བཅུས་ཏེ་བླ་མ་ལ་ལན་བདུན། མཐར་འབྲུ་གསུམ་ལྟག་ལ་ཕུལ་ཡོད་ཟེར་ད་རེད། མཁའ་ཁྱབ་ཡན་ལག་བདུན་ལྡན་གྱི་གོ་འཕང་ནད་དང་ཐོབ་པའི་རྟེན་འབྲེལ་དང་འགྲོ་བའི་དགོས་པ་ཡོད། འོ་ཡ། དེ་ནས་རང་སེམས་རྣལ་འབྱོར་མ་དེ་ནི་ཐོད་པ་གཟར་ནས་བསྡད། གཟར་ནས་བསྡད། དེ་ཡི་ཐུགས་ཀ་ནས་རྣལ་འབྱོར་མ་ཐུབ་པ་ད། རྣལ་འབྱོར་མ་དེ་བས་ཐུབ་པ་ཐུགས་ལས་བསྡད་རེད་འདུག་དེ་རང་གི་ཐུགས་ཀ་ལ་བཅུས་ནས་ཁོ་རང་མ་བྱིན་ཚད་མེད་པ་བྱས། རེད་བ། དེ་ལག་རྗེས་འཇོག་ན་ཀྱང་རང་གི་ཐུགས་ཀ་ལ་རྣལ་འབྱོར་མ་བཅུས་ནས་མ་མོ་བཅུས་ནས། རྣལ་འབྱོར་མ་དང་པོ་དེ་ལ་རྩ་བའི་བླ་མ་ལ་རང་ཉིད་ཡར་ཕུལ་འགྲོ་གི་ཡོད། ད་རང་ཉིད་ཐུགས་ཀ་ལ་བསྡད། ད་ལག་རྗེས་ཚད་ལས་བླུགས་དེ་ངུ་ཚོ་མ་བྱིན་ཐོབ་ཐབས་ན་ཡོད་ཟེར་བྱས། ཡ་དེ་ལ་དེ་ཚོ་གི་ཁུལ་འདུག་གི་རེད་བ། རང་གི་ཐུགས་ཀ་ནས་རྣལ་འབྱོར་མ་ཐོད་པ་དཔག་ཏུ་མེད་པ་སྤྲུལ། དེ་ངང་པ་ཆུ་ལ་ཞུགས་པ། ངང་པ་བྱ་ངང་པ་ཆུ་ལ་ཞུགས་ན་ཡི་ཚད་ལྟ་བུ་འདུག་བྱ་གི་རེད་བ་ད། འོ་དེ་ནས་ཞུགས་བདུད་རྩི་རྒྱ་མཚོ་དེར། རྨ་བསྟན་ཏེ་ཞུགས། ཐོད་པའི་རྨ་དེ་ནི་མར་ཞུགས་ནས་ཐོད་པ་ནང་མར་ཞུགས་ནས་དེ་ནས། བྱ་ངང་པ་རྒྱ་མཚོ་ནང་ཞུགས་པ་ནང་བཞིན་མར་ཞུགས་ནས་ཐོད་པ་ནང་བཞིན་ཁུར་ནས་དེ་ནི་ལག་དེ་བསྒྱུར་བ་ནང་བཞིན་རྩ་བའི་བླ་མ་དེ་ཚོ་མཇལ་སེ་མོ་དེ་ཚོ་ཕུལ་ཤོག་ཟེར་བསྟན་ནས། བརྒྱུད་པའི་བླ་མ་རྣམས་ལ་ལན་རེ་ཕུལ་བར་མོས་ལ། སོ་སོའི་མཚན་མ་མཐར་ཨོཾ་ཨཱཿཧཱུྃ་ཟེར། མཚན་གྱི་མཐར་ཨོཾ་ཨཱཿཧཱུྃ་ཟེར། དེ་ནས་ཡང་བཅོས་ཏེ་རིགས་དྲུག་བར་དོ་དང་བཅས་པ་དང་འགྲོ་བ་མཐའ་དག་ལ་དེ་ནས་བསླུས་པ་དང་ཐར་བ་སོགས་བྱས་པས། མྱོང་གྲོལ་ད་དེ་རེད། སྙིང་པོ་ཚོ་མྱོང་གྲོལ་རིག་གྲོལ་མཐོང་གྲོལ་ཟེར་གྱི་ཡོད་རེད་བ། ད་དངོས་གནས་དྲང་གནས་རིག་གྲོལ་རེད་དེ། དེ་དེ་རིག་པ་བཏང་སྟེ་གྲོལ་འགྲོ་མཁན་གྲོལ་ཚུལ་དང་དེ་ཚོ་ཡོད་མེད་དེ་ཤེས། དེ་ནང་ཆོས་དེ་ག་ད་བདུད་རྩི་དེ་ཁོ་རང་ལ་རིག་པ་བཏང་བདུད་རྩི་དག་ནས་ཡོད་བ། བདུད་རྩི་དེ་ཁ་ཤས་ཀྱིས་བདུད་རྩི་མཐོང་བ་བཏང་ཡོད་དེ་ནི་མཐོང་གྲོལ། མྱོང་བ་བཏང་སྟེ་མྱོང་གྲོལ་བ་དེ་ཟེར་བ། མཐོང་གྲོལ་མྱོང་གྲོལ་ད་དེ་བྱུང་རེད། ཚོ་ལ་ལྟ་རེད་འདུག་དེ་ནས་ཁང་སྤྲུལ་རིན་པོ་ཆེ་ཡོད་རེད། ཚོགས་འདུ་ཚོགས་འདུ་ར་བ། ཀ་ས་ཧང་གི་ཚོགས་འདུ་ཚོགས་འདུ་བཤད་བཤད་དགོས་ར་བ། དེ་ནས་གཅིག་གི་འདི་ལ་དྭགས་ག་ར་མི་ཚེ་བུ་ཚ་ཅིག་འདུག་དེ་རེད། བཙན་ཐབས་ཐམས་ཅད་བླ་མའི་འཕོ་བ་ནི། འཕོ་བ་ཟེར་མི་ཚེ་རྟག་བརྟན་ཟེར་མཚམས་མེད་ལྔ་བྱས་ནས་སྐད་ཅིག་ལ་འཚང་རྒྱ་འགྲོ་རེད་ཟེར་གྱི་འདུག་དེ་བྱས་ནས་བྱང་ཆུབ་ལམ་རིམ་ནང་དུ་ལས་མ་བྱས་པ་དང་མི་ཚེ་བྱས་པ་ཆུད་མི་ཟ་ཟེར་ནས་འདི་རྟགས་ནི་འགྲིག་གི་མི་འདུག་དེ་ག་རེ་རེད། ཁ་ཤས་མི་ཚེ་ཏག་ཏག་བྱས་དེ་ནི་ཚེ་འདི་བླ་མ་ཡག་པོ་བྱས་ནས་སྐད་ཅིག་ནང་འཚང་རྒྱ་གི་འགྲོ་གི་ཡོད་ན། དེ་ནི་ང་རང་ཚོ་ལས་འབྲས་དེ་འདྲ་བཤད་མི་འདི་ལས་འབྲས་ཆུད་ཟོས་འགྲོ་གི་འདུག་དེ་ག་རེ་རེད་ཟེར་དྲིས་པ་རེད། ཁང་སྤྲུལ་རིན་པོ་ཆེ་ལ། དེ་དྲིས་པ་རེད། དེ་ཁོ་དེ་མ་ལས་ནས་ཡག་པོ་དེ་འཇོག་ཐུབ་པ་མ་རེད་ཁོ་ཚོ་ད། ཨའོ་མ་བྱས་མཐོང་གྲོལ་མྱོང་གྲོལ་ཟེར་ཅིག་ཅིག་བཤད་འགྲོ་རེད། མཐོང་གྲོལ་མྱོང་གྲོལ་ཟེར། མཐོང་གྲོལ་མྱོང་གྲོལ་ཟེར་ཅིག་ཅིག་བཤད་འདྲ་བྱས་རེད། དེ་དེ་ག་རེ་ཟེར་ཤེས་མ་འདུག་དེ་ནི་དེ་བྱས། ཨོ་དེ་ཟེར་དེ་དེ་ཡིན་ངས་དེ་ཁོ་ལ་ལན་ཞིག་བརྒྱབ་རེད། ད་དེ་རྩ་བ་ནས་སྒོམ་མ་དགོས་ཟེར་གྱི་ཡོད་མ་རེད། དེ་མ་གཞི་ཁྱེད་རང་ཨ་མཆོག་ལ་འགྲོ་ཡོད་ཀྱི་མ་རེད་ཟེར། དེ་འཕོ་བ་ཟེར་ནི་དཔེ་སྐད་ཅིག་ན་འཚང་རྒྱ་འདྲ། སྐད་ཅིག་རང་འཕོ་བ་བརྒྱབ་ན་སྐད་ཅིག་ན་དེ་ག་རང་འཚང་རྒྱ་ཟེར་རེད་མ་རེད་ཟེར། ཡིན་ན་ང་རང་ཚོ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ལ་བརྟེན་ནས་ཤི་ནི་སྐད་ཅིག་ན་མ་རེད། ཡིན་ན་དེ་འཕོ་བ་བརྒྱབ་ན་དག་ཞིང་རེད། དག་ཞིང་དེ་དག་ཞིང་ལས་དེ་ནི་ནང་ལྷ་མོ་དགོངས་པ་ཅན་དེ་ནི་འཚང་རྒྱ་ནི་ཡོད་རེད་མ་དག་གི་ཡོད་མ་རེད། དེ་ཟེར་གྱི་ཡོད་རེད་མ་གཏོགས་སྒོམ་མ་དགོས་དེ་འདྲ་མ་རེད། དེ་ཁྱེད་རང་ནི་ང་འགྲོ་ཡོད་ཀྱི་མ་རེད། ཁ་ཡོད་མ་རེད། དཔེར་ན་ང་རང་ཚོ་དེང་སང་རྡུལ་ཚོན་ཁོ་ཚོ་སུམ་ཅུ་ཡོད་རེད་ཟེར་འདུག་འཛམ་བུ་གླིང་གང་ག་ལྟ་ཐུབ་རེད་ཟེར། ཆེ་ཆུང་ག་ཚོད་ཡོད་རེད་ཟེར། འདི་ག་ཚོད་ཡོད་རེད་ཟེར་འདུག་ད་དེ་ང་རང་ཚོ་ཟེར་ན་བོད་ཨ་ལས་བཤད་ནི་དེ་རྩ་བ་ནས་ཨ་འཇོན་འགྲོ་གི་མ་རེད་ཟེར་གི་མི་གཏོང་ཧྲ་དེ་ནི་ངས་འདི་ནུས་པ་ཡོད་རེད་ཟེར། ཡོད་རེད་ཟེར། ཡོད་རེད་ཟེར་ནི་ཁྱོད་དེ་ཡོད་རེད་ཟེར། ཨོ་ཡ་ད་དེ་ཡོད་ན་ཕྱི་ཡི་དངོས་པོ་ལ་དེ་འདྲའི་བས་འཛམ་བུ་གླིང་བོད་ཡ་སྐད་ཅིག་ནང་ལྟ་ཐུབ་ཡ་ཡོད་ན། གསང་སྔགས་བླ་མེད་ལ་བརྟེན་ནས་དེ་ནས་ལམ་གྱི་ཟབ་མོ་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ལས་ལྷག་པ་ཡོད་རེད་ཟེར་ཤེས་དགོས་པ་རེད། ཁྱེད་རང་ཨ་ཅེ་དང་མ་ནི་དེ་སྐོར་ལ་ཡིན་བྱས་ཡོད་པ་རེད། འོ་དེ་སུ་ན་བ་བྱས་ནས་མྱོང་གྲོལ་མཐོང་གྲོལ་དེ་འདི་ས་གང་གི་རེད། ཉི་མ་ཅི་ཤེས། དེ་མཐོང་གྲོལ་མྱོང་གྲོལ་ཟེར་གྱི་ཡོད་རེད། གང་མང་ཟེར་གྱི་ཡོད་རེད། དེ་ང་ཁང་ལ་འགྲོ་དུས་ན་དེ་ནི་མི་གེ་ཐོག་ཁང་ཐམས་ཅད་ཡོད་དེ་དགོན་ལ་ངོ་སོ་གཏོང་རྟགས་རེད། བ་དེ་ནང་བཞིན་བྱས་རོགས། དེ་ཁྱོད་རང་ནང་ལ་དུང་དཀར་གྱི་འདི་འདྲ་འདི་ལ་སླེབས་སོང་། དེ་ན་ཁ་ལ་དྲངས་ནས་སྐད་རྒྱག་དུས། འདི་ཚོ་ཐམས་ཅད་མི་རྟག་པ་ཚེ་དང་སྟོང་སུ་བདག་མེད་པ་ཟེར་སྐད་བཏང་ནས་འདུག་སོང་ས། ཨ་དེ་ལས་ཨ་ཧ་ཟེར་ནས་དེ་ལ་ཟེར་གི་ཡིན་གྱི་རེད་བ་ས་ང་ལ། ཨ་ཡིན་གྱི་རེད་ཟེར། ཨོ་དེ་འདྲ་ཡོད་མཐོང་ཡོད་མེད་ནི་མི་ཤེས། དངོས་གནས་དེ་བ་དེ་མཐོང་སོང་ས་གོ། ཁང་ཁྲིམས་ཟེར་ན་ཡོད་ར། འོ་དེ། ཡང་དེ་གསུངས་འདུག་འོ་དེ་ས། དེ་མ་རེད། མྱོང་གྲོལ་མཐོང་གྲོལ་དེ་འདྲ་མེད་མིན་ནས་ཟེར་གི་ཡོད་ར། ད་མེད་པ་ནང་བཞིན་དངོས་གནས་དྲང་གནས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ཐུབ་ཡོད་ན་དེ་འདྲ་ཡོང་སྲིད་ཀྱི་ཡོད་ཀྱི་རེད་བ། ད་དངོས་གནས་དྲང་གནས་ཀྱི་འོ་དེ་ཚོ་སྐྱེས་ཐུབ་ཡོད་ན། མྱོང་གྲོལ་རིག་གྲོལ་དེ། ཐམས་ཅད་དེ་ནི་ཆོས་འབྱུང་གི་གཞལ་ཡས་ཁང་། དུས་ཐམས་ཅད་རྡོ་རྗེ་རྣལ་འབྱོར་མ་ངོ་བོར་སངས་རྒྱས་སོ་གསུངས་པ་དང་། རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཞལ་ནས་ཨོཾ་ཨཱཿཧཱུྃ་ཞེས་འབོད་ཐོས་པའི་ཚུལ་ཏེ། སྣོད་ཀྱི་འཆི་བའི་གདོན་བགེགས་ཐམས་ཅད་བཀུག་པ་ལ་ཞེན་པས་ཚིམ་ཞིང་གནོད་སེམས་གདུག་རྩུབ་ཞི་ནས་ཟེར་བ། གདུག་རྩུབ་སུ་ཞི་ནས་རྣལ་འབྱོར་མ་ངོ་བོར་སོང་ནས་སངས་རྒྱས་པར་བསམ། ལན་ཆགས་དང་འདོད་པ་ཐམས་ཅད་བྱེད་པ་རྣམས་ཀྱི་ཞལ་སོགས་བརྗོད་ཅིང་། དེ་ལྟར་རང་ལུས་བདུད་རྩིར་གྱུར་པའི་མཆོད་སྦྱིན་རྒྱ་ཆེན་པོ་ཡར་འདྲེན་རྣམས་ཟག་མེད་ཀྱི་བདེ་བས་ཚིམ་ཞིང་། མར་འདྲེན་རྣམས་སངས་རྒྱས་ཀྱི་གོ་འཕང་ལ་བཀོད་པས། བདག་གིས་འདི་ལྟ་བུའི་དོན་ཆེན་སྒྲུབ་ནུས་པ་དགའ་བ་སྒོམ། ད་དགའ་བ་སྒོམ་ད། ཡར་འདྲེན་ན་བས་ཟག་མེད་བདུད་རྩི། མར་འདྲེན་ན་དེ་ནི་བསྡུས་ནས་དེ་སངས་རྒྱས་ཀྱི་གོ་འཕང་ལ་བཀོད། འོ་དེ་འདྲ་ཞིག་དགའ་བ་སྒོམ། བརྩེ་བ་སྒོམ། ཨང་ཟེར། སྔགས་དང་རྗེས་སུ་ཡི་རང་སྒོམ། མཐར་སྣོད་བཅུད་ཐམས་ཅད་དེ་ནི། ཆོས་འབྱུང་དང་རྣལ་འབྱོར་མ་སྐུར་གསལ་ཡང་། ཐོས་པ་བརྗེད་པ་བཅས་རང་ཡལ་དུ་སོང་བར་མཐར་དེ་ནི་བདེ་སྟོང་གི་ཏིང་ངེ་འཛིན་རྣམ་པར་འཇོག་བྱ་སྟེ་རྣམ་པར་བཞག་དེ་རྣམ་པར་བཞག་དང་ཐམས་ཅད་ཐམས་ཅད་གོང་མའི་དགའ་བ་སྒོམ་ཞེས་ཟེར། དྲུག་པ་མཎྜལ་འབུལ་བ་ནི། མཎྜལ་དངོས་སུ་སྦྱར་ན་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་ཐམས་ཅད་དེ་ནི་རྣམ་པ་རང་གི་དེ་ནི་ལུས་ལོངས་སྤྱོད་མཎྜལ་དུས་གསུམ་དགེ་བ་ཐམས་ཅད་བསགས་པ་ཡིན་པ་ལ་རྣམ་པ་རི་རབ་གླིང་བཞི་མི་ཡི་ལོངས་སྤྱོད་དཔལ་འབྱོར་ཕུན་སུམ་ཚོགས་པ་དེ་ཕུལ་བ་དེ་ཕུལ་བའི་ནང་གི་མཎྜལ་འམ་ཕྱིའི་མཎྜལ་ཡིན་ཏེ། རྒྱུ་གསེར་དངུལ་སོགས་རིན་པོ་ཆེ། ཐབས་མང་དེ་ནི་རྒྱུ་གང་ཡང་རུང་བ་གཅིག་བསོད་ནམས་ཀྱི་ཚོགས་འདོང་ལྷད་ཇི་ཙམ་ཆེ་བ་ལེགས་ཤིང་། བསོད་ནམས་རྒྱ་ཆེན་པོ་བསགས་ཡག་དེ་མཎྜལ་ག་དུས་ཕྱི་ནས་ཡག་རེད་ཟེར། དེ་ལྟ་བུའི་མཎྜལ་ལ་འབྲུ་དཀར་ལ་དྲི་བཟང་གི་ཆུས་སྦགས་པ་སོགས་ཀྱི་ཚོམ་བུ་ཕྱག་ལེན་ལྟར་བཀོད་ཅིང་། དབང་ཆེན་གསེར་གྱི་ས་གཞི། ལྕགས་རི། ཁོར་ཡུག་དབུས་སུ་རིན་པོ་ཆེའི་རི་རབ་བང་རིམ་བཞི་པ། ཕྱོགས་མདོག་ཤར་དུ་ལུས་འཕགས་གླིང་སྡོང་པོ་དཀར་པོ་རེད། ཤར་དུ་ལུས་འཕགས་གླིང་སྡོང་པོ་དཀར་པོ། ལྷོ་རུ་འཛམ་བུ་གླིང་སོ་དཀར་འདུག་ལུག་གི་སོ་པ་ནང་བཞིན་སྔོན་པོ། ནང་དུ་དེ་བ་ལང་སྤྱོད་ཀྱི་ག་ས། བ་ལང་སྤྱོད་དུར་ཁྲོད་དམར་པོ། འདི་ནག་ནག་སེང་ཐུབ་པ་འོང་ཚོ་འདི་ལས་དུར་ཁྲོད་ཟེར། བྱང་དུ་སྒྲ་མི་སྙན་ཁྲི་སྲོང་རང་། འདི་སྐད་ཟེར་འདྲ་གི་མི་འདྲ་གི་ཁོ་ཡིན་ན། དེ་ནང་ཡོད་ཀྱི་ནང་འདྲ་བ་ཡིན་གྱི་ར་བ། ལྷོ་འཛམ་བུ་གླིང་སོ་དཀར་འདུག་ཅེས་ཟེར། སོ་དཀར་འདུག་ཟེར། ནང་བ་ལང་སྤྱོད་དུར་ཁྲོད་མ་ར་བ། དུར་ཁྲོད་རེད་པས། བྱང་སྒྲ་མི་དུར་ཁྲོད་རེད་བ། ང་རང་ཚོ་ནང་རྒྱ་ཤར་ལུས་འཕགས་ཤར། ཤར་མདང་གང་། ཤར་མདང་གང་རེད་བ། མདང་གང་། འདི་ལ་བྱང་སྒྲ་མི་སྙན་ཁྲི་སྲོང་ཟེར་ཡ། ཁྲི་སྲོང་ལྗང་ཁུ་རེད་བ། འདི་ལོ་ཙཱ་དུ་མ་འདྲ་མི་འདྲ་ཞིག་ཡོད་རེད། མ་དག་ནི་ཉིན་མོ་རེད་བ། ཉིན་མོ་མེ་ཤེལ་གྱི་རང་བཞིན་ལྟར་བྱེད་ཀྱི་བྱེད། ཟླ་བ་ཆུ་ཤེལ་གྱི་རང་བཞིན་དུ་བྱེད། དེ་ཡི་བཅུད་ཀྱི་སེམས་ཅན་རྣམས་ཀྱང་ཐེག་ཆེན་གྱི་རིགས་ཅན་དབང་པོ་རྣོན་པོ། ད་དེ་ཡང་བཅུད་ཀྱི་སེམས་ཅན་དང་ཐེག་ཆེན་གྱི་རིགས་ཅན་པའི་དབང་པོ་རྣོན་པོ་ཞིག་གི། ན། སེམས་ཅན་ཐམས་ཅད་ཀྱིས་སེམས་ཅན་ཐམས་ཅད་དེ་ནི་དཔེ་ཉམ་ཐག་པ་སྡུག་བསྔལ་དཔེ་དགོས་ཡ་ཞིག་ཁུར་བ་གནང་བ་དེ་བཞིན་དཔེ་རང་དབང་མེད་པར་ནད་གཞི་གཅིག་དགོས་ཡ་གི་བསམ་པ་ཕུལ་དགོས་ཡ་མ་དག་རེད་བ། མ་དག་གི་དོན་རང་རང་ཡ་ཕུལ་ཡ་གཅིག་དེ་གང་དག་པའི་ཆ་ནས་ཚོགས་ཀྱི་སྤོས་ཀྱི་སྲིད་མེ་ཏོག་རི་རབ་གླིང་ནས་ཀྱང་སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིན། ཞིང་དུ་དམིགས་ཏེ་ཕུལ་བ་ཞིག་དམིགས་ལ་དང་ཐོས་ནས་ཀྱང་། ཞིང་དུ་དམིགས་ཏེ་ཕུལ་བ་ཅན་དག་པའི་ཞིང་དུ་བྱས་ནས་ཕུལ་བ། ཞིང་ལ་དམིགས་ཏེ་མ་དག་པའི་ཞིང་ཁམས་དེ་ག་རང་ཡོད། སངས་རྒྱས་ཞིང་ལ་ཡོད་དམིགས་ནས་སངས་རྒྱས་ཕུལ། དཔེར་ན་ང་རང་ཚོ་དཔོན་པོ་ཚོ་ཆེན་པོ་ཅན་ཡོང་དུས་ན་ག་ས་རེད་ད། ནད་པ་ནང་དེ་ཚོ་གང་ག་དངོས་སུ་བསྟན་ད་འདི་འདྲ་ཡོད་དུས་རོགས་རམ་བྱས་ནས་ཁོ་རོགས་གནང་དགོས་རེད་བ། ད་ཅི་གང་ག་གྲོས་བདེ་པོ་བྱས་པ་དེ་བྱས་ནས་ཡང་ཞེ་ས་རག་ཡོད་མ་རེད་བ། འོ་དེ་ནང་བཞིན་དུ་སངས་རྒྱས་ལ་ནི་མི་ཉམ་ཐག་པ་འདི་འདྲ་ཡོད། ཐུགས་རྗེ་གཟིགས་རོགས་གནང་ཟེར། གཟིགས་རོགས་གནང་ཟེར། གཅིག་པུ་དེ་ཡང་ཚོགས་བསགས་ཡག་གི་རྒྱལ་པོ་དེ་ཡོང་ན་ཡང་དེ་ཀྱང་ཡང་མེད་ཧ་ཅང་མེད་ན་ཡག་པོ་ཅིག་བཟོས་ནས་གདན་འདྲེན་ཞུ་དགོས། དེ་ནང་ནས་སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིན། ད་ལྟ་དབང་པོ་ཁྱབ་བསྡུ་ཟེར་དེ་འདྲ་སོགས་ཡོད་རེད། གཉིས་ཡོད། གཉིས་ཀ་ཕུལ་ཆོག་རེད། དེ་བྱས། འོ་ཡ། ད་དེ་རེད་སོང་ན། ཕྱག་རྟགས་གང་ཡང་ཕྱག་རྟགས་དང་ལྡན་པ། བ་ཚང་ཟེར་དེ་ནི་རི་ལུས་རྒྱལ་སྲིད་མཐོང་སྟེ། ཆོས་ལ་ཉི་ཟླ་སོགས་ལྷ་མིའི་དཔལ་འབྱོར་ལོངས་སྤྱོད་གཏན་དུ་བཟང་པོ་མཆོད་པའི་སྤྲིན་གྱིས་ཕྱུག་པར་བྱེད་པ་བསམ་ལ། མཎྜལ་ཚོམ་བུ་སྡེར་མོ་ཚག་21་གམ། སྡེར་མོ་ཚག་21་གམ། གང་རིགས་གདན་གང་རིགས་དང་། མཇུག་ཏུ་ཚོགས་བདུན་མ་དང་། ད་མཎྜལ་ཚོགས་བདུན་མ་ཐག་པའི་ཅི་ཟེར་ཞུ་དེ་མཇུག་ཏུ་ཚོགས་བདུན་མ་དེ་ཐག་རྒྱས་པ་ཅིག་ཕུལ་ཞུ། དེ་ཞྭ་ལུ་རིན་པོ་ཆེ་དེ་ལ་ཡང་ན་ཡང་། ལྕགས་རི་གཡས་སྐོར་དུ་བསྐོར་ཞིང་། ཉོན་མོངས་ལྕགས་རི་གཡས་སྐོར་དུ་བསྐོར་དགོས་རེད། ང་རང་ཚོ་ནང་བཞིན་གཡས་སྐོར་བསྐོར་དགོས་རེད། ནང་ཆོས་ལ་གཡོན་དུ་བསྐོར། ཉོན་མོངས་ནང་ལས་ཐོག་ཟླ་བ་ཤར་དུ་འོང་དགོས། མཐར་རང་གི་དུས་གསུམ་གྱི་དགེ་ཚོགས་ཐམས་ཅད། ཉོན་མོངས་ནང་དུ་ཟླ་བ་ཤར་དུ་འགོད་ཟེར་ཏེ་འདི་ལས་འདི་གསུངས་ནོ། ང་རང་ཚོ་ཟླ་བ་ནང་དུ་མ་རེད་བ། ཉོན་མོངས་ནང་དུ་ཟླ་བ་ཤར་དུ་བ་དེ་ག་རེད། ཉོན་མོངས་ནང་ནས་ཟླ་བ་ཤར་བ་དེ། ཉོན་མོངས་ལྷ་འདྲེ་ཤཱཀྱ་ཐུབ་པ་བསྟན་པ་ནང་ནས་དེ་ནས་རྗེ་བཙུན་བྱམས་པ་མགོན་པོ་བསྟན་པ་ཤར་ཡག་གི་རྟེན་འབྲེལ་གྱི་དེ་ནས་ཉོན་མོངས་ནང་ཟླ་བ་ཤར་དུ་བཀོད། དེ་ཡིན་ཟེར། རྫས་དེ་དག་ཤར་བར་དམིགས་ཏེ་ཐོད་པ་རྒྱ་མཚོ་སོགས་འབུལ་ཟེར་བ། ཐོས་པ་རྒྱ་མཚོ་ཟེར་ཡ་འདོན་ཡ་ཅིག་ཡོད་ར། དེ་ཚོ་འདོན་ན་འགྲིག་གི་རེད། དེ་ཡང་དངོས་འབྱོར་མཆོད་པ་དང་། དང་པོ་རྩོད་ཡའི་དྲི་མ། བར་དུ་མཚན་མོའི་དྲི་མ། དགེ་སློང་གི་དྲི་མ་གསུམ་པོ་འབྱུང་ཡས། འདི་གཉིས་རེད། ག་རེ་ཟེར་ང་རང་ཚོ་ཆར་པ་ཕབ་ཡག་དེ་ལ་དང་པོ་དེ་ལ་དཀའ་ལས་བརྒྱབ་ནས་དྲི་མ་ཅི་ཡོད་རེད། ད་སྡིག་པ་བསགས་རེད། བསགས་ཀྱི་རེད་བ། དེ་ནི་ཆར་པ་ཕབ་ཡག་གི་རེད། ད་དགེ་བཤེས་གཏོང་དགོས་ཡིན་ཙང་ད་ག་པར་མ་སོང་དཔེ་ལས་བཙལ་ནས་ཅིག་བཙལ་དགོས་རེད་བ། དེ་བཙལ་ཡོད་དེ་ནས་སྡིག་པ་དེ་ལས་བཙལ་བའི་དྲི་མ་སྡིག་པ་དྲི་མ་ཅིག་ཡོད་རེད་ཟེར་གྱི་རེད། བར་དུ་སེར་སྣ་བསགས་ནས་སེར་སྣ་བྱས་ནས་དྲི་མ་ཅིག་ཡོད་རེད་བ། ཚོ་བའི་སེར་སྣ་དྲི་མ། རྗེས་སུ་ད་ང་ཞེ་པོ་ཅིག་བཏང་ཡིན་ཟེར་ཡང་ང་རྒྱལ་བྱས་ནས་དྲི་མ་ཅིག་ཡོད་རེད་བ། བ་དེ་དྲི་མ་གསུམ་དེ་གསུམ་པོ་དེ་འབྱུང་ཡས། འདི་ལ་ནི་འདི་དག་འབྱུང་གཞན་མེད་པས་ཕུལ་དུ་ཕྱིན་པའི་མཆོད་པའོ། མཎྜལ་ཕུལ་བཞག་ན་དེ་དཀའ་ལས་བརྒྱབ་པའི་རྩོད་ཡའི་དྲི་མ་དག་ཡོང་གི་མ་རེད་པ། སེར་སྣ་ཡང་ཡོང་མ་རེད། ཁོ་རང་དམིགས་པ་ཞིག་ཕུལ་བཞག་རེད་པ། རྗེས་སུ་ངས་འདི་ཕུལ་བ་ཡིན་ན་སློང་ཚད་བྱེད་ཡ་ག་ཡོད་མ་རེད། ཁོ་མི་ལྕགས་ད་ཡ་མཎྜལ་ཟ་རྒྱུ་ས་དེ་ཡོང་བ་དེ་མཆོད་པ་ཕུལ་དུ་ཕྱིན་པ་རེད། མཎྜལ་གཅིག་དང་གཅིག་སྐུ་གཟུགས་ལུས་ཀྱི་ལུས་སྦྱིན་པ་གཏོང་ཡ་དང་གཉིས། ཡོན་ཆབ་ཕུལ་ཡ་གསུམ་པོ་དེ་ལས་དེ་འདྲ་ཡང་དཀའ་ལས་རྒྱག་ཡ་ཡོད་ཡོད། དྲི་མ་དང་ཡང་མེད། སེར་སྣ་ཡང་མེད། སློང་སེམས་ཡང་མེད། དེ་མཆོད་པ་ཕུལ་དུ་ཕྱིན་པ་ཡང་རེད་ཀྱི་རེད་ཟེར་གི། ལས་སླ་ཤོས་མཎྜལ་ཕུལ་ཡ་དང་པ་དེ་ང་རང་ཚོ་དམིགས་པ་བྱས་ཀྱང་འགྲིག་གི་ཡོད་རེད། ད་ཞེ་དྲག་དགོས་པ་མ་རེད་བ། དེ་ལྟར་མཎྜལ་ནི་སངས་རྒྱས་ཀྱི་ཞིང་སྦྱོང་བ་ཡང་འགྲོ། མཎྜལ་ཕུལ་ཡ་དེ་ག་རེ་ཟེར་ན། ཞིང་དག་སྦྱང་བའི་ཉམས་ལེན་ཡང་འགྲོ་གི་རེད། ཞིང་དག་སྦྱང་བ་དེ་སོ་བརྒྱད་པ་མ་གཏོགས་ཐོབ་ཀྱི་ཡོད་མ་རེད། ང་རང་ཕར་ཕྱིན་འགྲོ་རེད་ཞིང་སྔགས་ཀྱི་སྐབས་སུ་ཟིན་པའི་མཎྜལ་ཕུལ་བ་ལ་སོགས་པ་ཞིང་དག་སྦྱང་བའི་ཉམས་ལེན་ལ་འགྲོ་གི་ཡོད་རེད། གཞལ་ཡས་ཁང་སྒྲུབ་པ་ཞིང་ལ་བསྐྱེད་རིམ་མཐར་ཕྱིན་ན། བསྐྱེད་རིམ་ཡག་པོ་ཅིག་བྱས་ན་ཞིང་དག་སྦྱང་བ་རེད། ཚོད་དེ་རེད། སོ་བརྒྱད་པ་ཐོབ་ཚོད་འགྲོ་གི་ཡོད་རེད། སོ་བརྒྱད་པ་ཐོབ་ཡོད་མ་རེད། སོ་སོ་སྐྱེ་བོ་རེད། ཡིན་ན་དེ་ག་ཚོགས་བསགས་ཐུབ་ཡོད་རེད། སྔགས་འཇུག་ལ། འབད་པ་ཆུང་ངུས་ཚོགས་རླབས་པོ་ཆེ་རྫོགས་པར་བྱས་པ་ཡིན་ནོ་ཟེར། དཀའ་ལས་རྒྱག་མ་དགོས། ཚོགས་རླབས་པོ་ཆེ་གསོག་ཐུབ་ཡག་དེ་སྐུ་ལུས་ཀྱི་མཆོད་པ། སྐུ་ལུས་ཀྱི་མཆོད་པ་དང་མཎྜལ་དེ་ཡིན། མཆོད་པ་དེ་རྣམས་ཀྱི་སྦྱང་གཞི་ཟེར། ད་ག་རེ་སྦྱང་དགོས་ཟེར་ན། མཐོ་དམན་ནས། ཡུལ་མཐོ་བ་ལ་མཐོ་བ་སངས་རྒྱས་ནས་དམའ་བ་འབུ་སྲིན་གྱི་བར་ཐམས་ཅད་ལ་གནོད་མེད་མ་གུས་པ་དང་སེར་སྣ་སྒྲིབ་པ་བསགས་པ་ཐམས་ཅད་སྦྱང་བ་རེད་ཟེར། ཡུལ་མཐོ་བ་ལ་ཕྲག་དོག་འགྲན་སེམས་བྱེད་པ། གནོད་པ་བྱེད་པ་དེ་ཚོ་གང་ག་སྦྱང་། སྒྲིབ་པའི་སྒྲིབ་པ་དང་སྦྱང་ཡོང་རེད། སྦྱང་བྱའི་མཆོད་པའི་ཆོ་ག་འདི་རྣམས་ཀྱིས་སྦྱངས་པས། ད་སྦྱང་བའི་འབྲས་བུ་དེ་ག་རེ་ཡོད་རེད་ཟེར་ན། ངེས་པ་ལྔ་ལྡན་གྱི་ལོངས་སྐུ། ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་གོ་འཕང་ཐོབ་པའི་འབྲས་བུ་དེ་འགྲུབ་རེད། མཆོད་པ་ཕུལ་ནས་ག་རེ་ཡོད་རེད་ཟེར་ན། མཆོད་པ་ཕུལ་ནས། མཆོད་པ་འདི་འདྲ་ཕུལ་བ་ནས་སྦྱང་ཡག་དེ་སེར་སྣ་དང་། དེ་ནས་ག་ས་མི་ལ་གནོད་འཚེ་བྱེད་ཡག་དེ་ཚོ་སྦྱང་ཐུབ་ཀྱི་རེད། སྦྱང་བའི་འབྲས་བུ་དེ་མ་འོངས་པ་ན་དེ་དངོས་གནས་དྲང་གནས་ལོངས་སྤྱོད་རྫོགས་པའི་ལོངས་སྐུ། ལོངས་སྐུ་དེ་ངེས་པ་ལྔ་ལྡན་གྱི་ནམ་མཁའ་མཛོད་ལ་མངའ་བརྙེས་པའི་ལོངས་སྤྱོད་ཟད་མི་ཤེས་པ་གནས་ཡག་ལོངས་སྤྱོད་གོ་འཕང་ཐོབ་ཀྱི་རེད། གོང་གི་བརྒྱུད་པའི་གསོལ་འདེབས་འདི་སྐབས་འདིར་བྱས་ན་འབྲེལ་ཆགས་པར་གསུངས། རྒྱལ་བ་རྒྱ་མཚོའི་ཐུགས་ཀྱི། དེ་ཡང་བླ་མ་ཨ་ན་ཡའི་ཞལ་ཤེས་ནས། ཨ་ན་ཡ་དེ་འབྲུག་ཚ་དང་ད་ཅི་རྩ་བའི་བླ་མ་ལ་མོས་གུས་ཤུགས་དྲག་པོས་ཡོད་ས། ད་དུང་གི་དྲག་པོ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རེད་ཟེར་གསོལ་བ་འདེབས་སོ། ལན་གསུམ་བཏབ་པས་རྩ་བའི་བླ་མའི་བརྒྱུད་པའི་བླ་མ་རྣམས་ལ་དབང་བསྐུར་བ། བསྐུར་མི་བསྐུར་གྱི་དེ་ནས་དགོངས་པ་གཏད་པའི་ཕྱིར་དབང་བསྐུར་དུ་རེད་ཟེར། ཡང་ཡོད་ཟེར་བ་ལྟར་ད་འདི་ཚོ་ཡོད། འདི་ལ་དབང་བསྐུར་དགོས་རེད་དགོས་མ་རེད་ཟེར་ད་ཅི་ཅི་མ་དགོངས་པ་གནང་ཡོད་མ་ཟེར། དེ་ནས་གཉིས་པའི་སོ་སོ་ད་ཡོད་འཁོར་བླ་མ་དེ་དེ་བསྐུར་གནང་དེ་ཤེས་ཟེར་ཟེར་གནང་བ་ཟེར། གསུམ་པའི་སོ་སོ་དེ་མ་གནང་ཡ་བ་དེ་འདྲ་ཡིན་སོ་སོ་དྲན་དགོས་རེད། སྲིད་རིས་སུ་སང་དགོས་པ་ཡོད། དེ་ང་རང་ཚོ་ཚོགས་འདུ་ཅིག་འདུན་མ་གནང་དུས་རང་དེ་ག་རེ་བ་ལས་བྱེད་པ་ཚོ་མཁན་རིན་པོ་ཆེ་ཡོད་རེད། མཁན་རིན་པོ་ཆེ་གཉིས་ཀྱིས་བྱས། ལས་བྱེད་པ་ཚོ་བས་འདུན་མ་གནང་རོགས་གྱིས། འདུན་མ་གནང་ཡོད་བསམ་གྱི་བས་དགོས་དེ་གནང་ཡ་ཡོད་ཞུས། གནང་ཆོག་ཅེས་མ་ཞུས། དེ་འདྲ་བྱས་ཏེ་མཁན་པོ་མ་གནང་གི་རེད་བ། མཁན་པོ་མ་གནང་དེ་ཁོ་ཚོ་དགོངས་པ་གཏད་ནས་གནང་རོགས་ཞེས་ཁོས་རེ་ཆོ་འདུན་མ་གནང་རོགས་ཞེས་རབ་ཏུ་བྱུང་བ་རེད་ཞུ་མི་ཅིག་བྱེད་དགོས་རེད་བ། དེ་ཞིག་གནང་རྐྱེན། དེ་ནི་འོག་མ་ལས་ཡོད་གསོལ་བ་བཏབ་པ་རེད་བ། དབང་གནང་རོགས་ཞེས་ཟེར་མ་རེད། ཡང་ད་ནི་ཁོ་ཚོ་ལ་དབང་གནང་བ་ཞུ་བའི་ཟེར་མ་ཤེས་ཡོད་འདི་འདྲ་ཞིག་ཐུག་སོང་། དེ་ནི་གཉིས་པའི་དེ་ལ་གསུམ་པ་དེ་ལ་འཁོར་གྱི་སློབ་མ་དེ་རེ་ཤེས་ཡོད་ཟིན་ད་གནང་རོགས་གནང་ཟེར་དགོངས་པ་གཏད་ཞལ་གྱིས་བཞེས་དང་། དེ་ནི་བླ་མ་ཐུགས་རྗེ་ནས་ང་ཚོ་མི་ལ་དེ་ཤོར་དབང་བསྐུར་བ་རེད་བ། དེ་ཕུལ་སོང་ས་དེ་དགོས་རེད། གཞི་ནས་དེ་ནས་བླ་མ་གོང་མ་གནང་ཡང་དེ་བ་དེ་ག་རེ་ཟེར་ན་བླ་མ་གོང་མ་དེར་དེ་བརྒྱུད་པ་ཀུན་ལ་དེ་ཟེར་དགོས་ཡ། དབང་དེ་ཆུ་བོ་མ་ནོར་བ་དེའི་དེ་མི་དེ་ང་བང་ཆ་རང་གི་རྩ་བའི་བླ་མ་བར་དུ་ཡོང་དགོས་རེད་བ། བླ་མ་བརྒྱུད་པའི་བླ་མ་དེ་ཚོ་ལ་ཁོ་ཆུ་རེད་ཟེར་གནང་བ་ཞུ་དགོས་ཀྱི་རེད། དེ་ནོར་བ། ཨོ་ཡ། དེ་ནི་ང་རང་ཚོ་དེ་འདྲ་ཡིན་པ་རེད། དངོས་གནས་ཟེར་ན་བྱས་ན་ད་རེས་ང་རང་ཚོ་འདི་དབང་གནང་གི་ཡིན་ན་རང་གི་རྩ་བའི་བླ་མ་བཞུགས་ཡོད་ན་རྩ་བའི་བླ་མ་ལ་དགོངས་པ་ཞུ་དགོས་རེད། དབང་གནང་ཆོག་གི་རེད་ཆོག་གི་མ་རེད། ཆོག་གི་རེད་ཟེར་ན་འགྲིག་གི་ཡོད་རེད། ཆོག་གི་མ་རེད་ཟེར་ན་གནང་ཡོད་མ་རེད། དེ་གནང་ན་དེ་ནས་དབང་ཐོབ་གི་ཡོད་མ་རེད། དེ་མི་ཐོབ་དཔེ་ཡོད་རེད་བ། སྔོན་ལ་ག་རེ་ཡོད། རྗེ་མི་ལ། རྗེ་མར་པ་མི་ལ་རས་པ། དེ་ནས་འདི་ནས་དེ་ཡང་ཡང་འདན་མ་ནང་བླ་མ་ཟེར་ད་མར་པ་ལོ་ཙཱ་ཁྱེད་རང་ལ་དེ་ནས་དབང་ཡོང་ཡོད་པས་ཟེར་དབང་མ་གནང་དབང་ཆ་བསྐུར་རོ། ནས་དཔེ་ནི་ཡོངས་དང་སྨན་མོ་ནི་ཅི་ཅི་ད་རེ་བའི་མི་འདུག་སང་། ཡི་གེ་རྗེ་མོ་ཅིག་བཟོ། རྔོག་ཆོས་ཀྱི་རྡོ་རྗེ་དེ་ལ་བཏང་། རྔོག་ཆོས་ཀྱི་རྡོ་རྗེ་མར་པ་ལོ་ཙཱ་བླ་མ་ཞེ་པོ་ཅིག་རེད་བ། དེ་ཁོ་དབང་གནང་རེད། དབང་གནང་ནས་དགོངས་ཀྱི་ཡོད་རེད། ཁོས་དབང་གནང་ནས་དགོངས་ནས་ཞག་པོ་དེ་ན་རྟོགས་པ་བརྗོད་གཅིག་གི་ཡོད་རེད་ནང་བཞིན། ཡང་ཞག་པོ་དེ་མོ་ཞག་པོ་བརྒྱད་མ་གི་དེ་ནས་སོང་ནས་གང་རྨི་ལམ་དང་པོ་ཅིག་ཡོད་མ་བཏང་རེད། ཡིན་ཁོ་ཅིག་རེད། ད་ཁྱེད་རང་འདི་ཨའོ་འདི་མར་པ་ལོ་ཙཱ་བཏང་ཡིན་ཨ་ཡིན་ན། ངེད་ཀྱི་མན་ངག་འདི་ལ་བའི་དབང་གནང་ནས་ཉི་མ་དེ་ཕལ་ཆེར་ལ། དེ་ནས་རྟགས་དེ་མོ་ཅིག་མ་ཡོང་རྟགས་ཡོད་དཔེ་ཅིག་མེད། ངོ་ནི་གང་ཡང་བྱེད་ཡ་མི་འདུག་ང་རང་རྨི་ལམ་སྡུག་ཅག་བཏང་སོང་སྟེ་ཅི་ག་རེ་ཁྱོད་རྩ་བའི་བླ་མར་དགོངས་པ་ཞུས་པས་གསུངས་བྱ་དགོས་ཡ་ད་ལྟ་དེ་རེད། ང་ཡ། དེ་ནི་ང་རང་མི་འདྲ་བྱས་དབང་གནང་འདྲ་བྱས་དྲི་མེད་རིན་པོ་ཆེ་འདི་ཞུ་གི་རེད། དྲི་མེད་རིན་པོ་ཆེ་ཞུ་གི་ཡོད་རེད། དབང་འདི་ཞུ་གནང་རོགས་གསུངས་ནས་འདི་གནང་ཞུ་གི་རེད་པས། འདི་གི་རེད་གསུང་གི་ཡོད་རེད། འདི་གི་རེད་གསུངས་ནས་ཞུ་གནང་གི་ཡོད་རེད། ད་ཞུ་གི་མ་རེད་གསུངས་ནས་ཡག་ཀྱང་རེད། དང་པོ་ནས་ངས་འདི་འདྲ་ཞུ་འཇུག་གི་ཡོད་རེད། ཞུ་གི་ཡོད་རེད། མ་གཏོགས་ཚུལ་ཚོད་ཤེས་ནས་ངས་ཅི་ཡོད་གནང་གི་མ་རེད། ད་དེ་ལྟོས་རྗེས་རྣམ་པ་ཚོ་ནི་ཞུ་ཡོད་མ་རེད། ད་ཞུ་མེད་ཙང་དེ་ནི་བས་ཡིད་ཀྱི་ཤོག་དེ་ནས་ཞུ་ཡ་མ་གཏོགས་ཡོད་མ་རེད། ཞུ་ཡོད་པའི་སྐབས་སུ་ཞུ་དགོས་རེད། ཞུ་མེད་ན་ཡང་དེ་ནི་གསོལ་བ་བཏབ་དགོས་རེད། བླ་བརྒྱུད་སྐབས་སུ་གསོལ་བ་བཏབ། འདི་འདྲ་གནང་ཆོག་ཅེས་གསོལ་བ་བཏབ་དགོས་རེད། གསོལ་བ་བཏབ་རེད། བླ་བརྒྱུད་ནས་དེ་གསོལ་བ་བཏབ་དགོས་རེད། དེ་མ་དབང་གནང་དུས་ཙང་ཡང་དེ་རང་གི་རྩ་བའི་བླ་མ་དེ་ན་སྐྱབས་རྗེ་མཚན་དུ་འཛིན་ན་ཚང་རིན་པོ་ཆེ་གནང་ཡ་ནང་ཆེན་གནང་ཡ་དེ་བས་ཐ་ལི་ནི་ཡར་སེམས་ནང་ཡར་དྲན་ནས་ཡར་འདི་འདི་གནང་ཡ་དེ་འདི་གནང་ཡར་དྲན་ནས་དེ་ག་གནང་ཤེས་དེ་བས་ཡར་དྲན་ཐུབ་དགོས་རེད། ད་བཀའ་ཡི་གནང་རྒྱུ་ཕྱག་ལེན་བྱེད་སྟངས་གསུང་སྟངས་དེ་ཚོ་སེམས་ནང་ཡར་དྲན་ནས། ཡར་དྲན་ནས་བས་ལམ་སང་དངོས་གནས་འདྲ་བྱེད་ཀྱི་ཡོད་ས་རེད། རང་ལས་ཀ་མིག་ལྟ་བུ་ནང་བཞིན་ཏག་ཏག་ཏུ་མི་ལ་ཁྲིད་མི་དགོས་ཏག་ཏག་བྱེད་ཐུབ། དེ་ཐོག་དང་ནང་བཞིན་བླ་མ་དབང་གནང་འདི་འདྲ་བྱས་ཏེ་རྩིས་མི་རྩེ་འདི་འདྲ་བྱས་ཏེ་འདི་ལྟ་ཡ་ཡོད་མ་རེད་བ། དེ་ང་རང་ཚོ་ཡིན་ན་བླ་མ་དབང་གནང་འདི་བྱེད་དུས་དཔེ་འཇག་རུ་མི་བྱེད་ལན་སྤུ་གུ་ཆེ་ཆུང་ཚོ་ཡིན་ན་འདྲ་ཡོད། ཚོ་ལས་ཕྱིན་ལན་འདེབས་བྱས་ནས་མི་ལང་ཚོ་ལྟ་ནས་བྱེད་ཞིག་འདུག་ཨ་ཅེ་ནང་བཞིན་རྩ་བའི་བླ་མ་ཅིག་ད་དེ་ཡིད་ལ་དྲན་ནས་བྱེད་ཐུབ་ན། དེ་ནས་མི་མང་པོ་སྟོང་ཕྲག་མང་པོ་ཅིག་ལས་ནས་ཁྲི་མཐོན་པོ་ཅིག་ག་བསྡད་ནས་ཞེད་སྣང་ཡང་མི་འདུག་བླ་མ་དྲན་ནས་གནང་གི་འདུག་ཁོ་ཞིག་མ་བཤད་སྟངས་མ་རེད་རེད་ཟེར་སྟངས་དང་དོགས་པ་ཡང་མི་འདུག་ཁོ་བླ་མ་དང་དེ་དྲན་ནས་བླ་མ་གི་གསུང་སྟངས་རང་བྱས་ཏེ་བཤད་ཀྱང་ཆ་གང་ཅིག་སྣང་དག་མི་འདུག་དེ་འདྲ་མ་བྱས་ནས་ཡང་དག་སུ་ཅིག་དྲན་གི་འདུག་མ་བཤད་དགོས་ཙང་ཡང་དང་བཤད་མ་ཐུབ་གི་ཡང་དང་ད་རེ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 ད་ཅེས་རེད་གི་འདུག་དེ་རེད་གི་ཡོད། ང་ཚོ་རྟགས་གསལ་ཅིག་བླངས་ཚོང་ལ་ཅིག་བླངས་ཏེ། ད་ང་ཚོ་ཅིག་བྱེད་མི་ཡོང་བསམ་ནས་རྩ་ནས་མ་ལངས་མ་ཐུབ་ནས་མི་བཙོང་ནས་མ་བཏང་བླ་མ་ཀུན་ཀུན་རྟགས་གསལ་བཏང་བྱ་ཆོས་བྱེད་ཡ་བས་ནི་ཚོང་པ་བསྡད་ས་དེ་དེ་ནི་འཇང་ཅིག་སུ་འགྲོ་ཡོང་དེ་སུ་འགྲོ་དེ་རེད། དེ་སེམས་ལ་མོ་མོ་དྲན་གི་འདི་རེད། བླ་མ་དྲན་ས་ནི་ཚང་མ་བྱེད་ཡ་ཡོད་རེད་ཡ་ཡོད་པ། བྱས་ཙང་། དེ་བླ་མ་དྲན་བླ་མ་ལ་གསོལ་བཏབ་དགོས། བླ་མ་དྲན་ཟེར་ཡ་དེ་ལས་ཀ་ག་རེ་བྱེད་བླ་མ་དྲན་དགོས་རེད་མ་གཏོགས། ག་དེ་བྱས་ནས་འགག་ནས་ནས་ཐུག་དུས་བླ་མ་དྲན་དགོས་རེད། རེད་བ། སྐྱིད་པོ་རེད་དེ་བླ་མ་དྲན་དགོས་རེད། ད་བླ་མ་དཀོན་མཆོག་གི་བཀའ་དྲིན་ཡིན་བསམ། རེད་བ། ད་དེ་ཚོའི་སྐྱིད་པོ་རེད་ནས་འོ་གི་དེ་ཡ་དེ་ཡོད་ནས་བླ་མ་ལ་ཕུལ་དགོས་ཀྱི་རེད་བསམ་དྲན་ཡོད་སོང་ན། མེད་ན་ང་སྡུག་སྡུག་རེད་དེ་བླ་མ་མ་གཏོགས་སྐྱོ་བྱེད་ས་ཡོད་མ་རེད། དེ་བ་བསྟེན་དགོས་རེད་བ་དེ། བླ་མ་ཟེར་མཁན་དེ་ལུས་དང་འབྲལ་མེད་དྲན་དགོས་རེད་བ། བླ་མ་ལྷ་བླ་མ་ཟེར་མཁན་དེ་བ་དེ། ད་ག་རེ་སོང་ད་ཡང་མང་བཤད་ནས་བླ་མའི་བ་དེ་ད་དབང་ག་ས་དེ་ཡིན་པ། ན་བྱིན་རླབས་ར། རྒྱུན་འོ་མ་ནས་པ་ཆད་པ་མེད་པ་ཡོང་དགོས་པ་ཡིན་ཙང་ཟེར་གི་རེད་ད། ཆུ་ནང་བཞིན་གཞན་མ་ཀ་ལོ་ཞིག་རྒྱུག་བཞིན་པ་རྡོ་ལ་རྒྱུ་ཟེར་གི་དང་ང་ད་ད་སང་གི་ཁྲིན་དེ་ན་རྡོ་ལ་རྒྱུ་རེད་ཟེར། རྩ་བའི་བླ་མ་སངས་རྒྱས་ནས་པ་རྩ་བའི་བླ་མ་རང་མ་ངའི་བ་དེ་འདི་ནས་བ་ད་པ་རྒྱུན་མ་ཆད་པ་ཞིག་དགོས་པ་རེད་མ་གཏོགས་རྒྱུན་ཆད་ཀྱི་བར་ལ་སུ་ལ་ཞུས་སོང་ན་ཕན་ཐོགས་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་གི་དབང་གིས་རྒྱུ་གོམས་པ་ཞུ་བ་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་དེ་རེད། དགེ་བ་བླ་མ་རྣམས་ཀྱི་ངེས་པས་དབང་བསྐུར་བར་མཛོད་ཅིག་ཅེས་པའི་བརྡར་ཡང་བླ་མའི་སེམས་ཀྱི་གང་ཡང་ཅི་བྱེད། འོ་དེ་ནས་རིམ་བཞིན་ཐིམ་པས་མཐར་རྩ་བའི་བླ་མ་ལ་ཐིམ། ཨ་ཡ་དུས་སུ་གང་ག་རྩ་བའི་བླ་མ་ལ་ཐིམ། དེ་ནས་བླ་མའི་སྤྱོད་ཡུལ། རྩ་བའི་བླ་མའི་སྤྱོད་ཡུལ་ཨོཾ་དཀར་པོ་ལས་དེ་ནས་སྣོད་ལ་ཡི་གེ་ཨོཾ་དཀར་པོ་ཕྲེང་བ་དང་རང་སྒྲ་སྒྲོག་བཞིན་དུ་བྱུང་བ། འདི་ལ་ཡི་གེ་ཨ་དཀར་པོ་ཟེར་ཞབས་ལུགས་ལ་ཡི་གེ་པ་ཕྲེང་བ་འབྲི་བ་ན་རང་སྒྲ་ཨོཾ་ཨོཾ་ཟེར་མ་ལས་འདི་ལ་འོད་ཟེར་འོད་ཟེར་དེ་ཕྲེང་བ་དང་ཐག་པ་འདྲ་མ་བྱས། ཡི་གེ་ཨོཾ་དེ་བདུད་རྩི་གི་རང་བཞིན། བདུད་རྩི་གི་རང་བཞིན་ཡི་གེ་ཨོཾ་ཨོཾ་ཡིན་པ་ལ། རྣམ་པ་ཨོཾ་ཡིན་པ་ལ་རོ་ག་ཚ་ངོ་བོ་བདུད་རྩི་བདུད་རྩི་ཡིན་པ། བ་དེ་ནས་ཨོཾ་ཨོཾ་ཟེར་སྒྲ་གྲགས་པ་ན་རང་གི་སྤྱི་བོ་ལ་ཐིམ། བ་དང་དེ་བ་བདུད་ཀྱི་བདུད་རྩི་ཐམས་ཅད་དང་བ་དང་གཅིག་པ་རེད། ད་ནི་མ་ཡིན། ཐིམ་ཚར་ནས་ཞུགས་ཏེ་ལུས་ཐམས་ཅད་མེ་ལྕེ་འཁྱིལ། ལུས་ཀྱི་སྡིག་སྒྲིབ་དག་སྐུ་ཡི་བྱིན་རླབས་དང་བུམ་པའི་དབང་དུ། ཡང་ལམ་བསྐྱེད་རིམ་སྒོམ་པ་ལ་དབང་བར་བྱ། དེ་བཞིན་དུ་དབང་དུས་ཀྱི་ཉམས་དགའ་བའི་ཡེ་ཤེས་རྒྱུད་ལ་སྐྱེས། འབྲས་བུ་སྤྲུལ་སྐུ་ཐོབ་པའི་ནུས་པ་བཞག་པར་བསམ། ཡང་བླ་མའི་མགྲིན་པའི་ཨ་ལས་འོད་ཟེར་དམར་པོའི་སྣེ་ལས་ཨ་ཡིག་དམར་པོ་ ཕྲེང་བ་བདག་རང་གྲོལ་གྲུབ་པ་བྱུང་། རང་གི་མགྲིན་པ་ནས་ཐོན། ལུས་ཀྱི་ནང་ཐམས་ཅད་བདུད་རྩི་དམར་པོས་ཁེངས། ངག་གི་སྡིག་སྒྲིབ་དག་གསུང་གི་བྱིན་རླབས་དང་དབང་གསང་བ་ཐོབ། ལམ་ཙནྡྲ་ལིའམ་གཏུམ་མོ། ལམ་གཏུམ་མོ་གི་རྫོགས་རིམ་ཟེར་བ་གཏུམ་མོ་རྩ་དབུ་མ། ཙནྡྲ་ལི་བ་རྩ་དབུ་མ་གི་མིང་རེད་བ། དགོངས་པ་ལ་དབང་བྱས། དེ་དུས་ཀྱི་ཉམས་མཆོག་ན་མཆོག་དགའ་ཡེ་ཤེས་རྒྱུད་ལ་སྐྱེས། འབྲས་བུ་ལོངས་སྐུ་འགྲུབ་པའི་ནུས་པ་ཀྱང་བདེ་བ་ཆེན་པོ་རྒྱུད་ལ་སྐྱེས་ཟེར་བ་དེ་མིན། ཡང་བླ་མའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་སྔོན་པོ་སྣེ་ལ་ཧཱུྃ་ཡིག་སྔོན་པོ་ཕྲེང་བ་རང་གྲོལ་གྲུབ་བརྒྱན་པ་བདུད་རྩི་སྔོན་པོ་རྒྱུན་ཆད་ལ་བྱེད་པ་ཀྱང་རང་གི་སྙིང་གར་ནས་ཐོན། ལུས་ཀྱི་ནང་ཐམས་ཅད་གང་། བདུད་རྩི་སྔོན་པོ་གང་། ཡིད་ཀྱི་སྡིག་སྒྲིབ་དག་ཐུགས་ཀྱི་བྱིན་རླབས་དང་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། འཕོ་མྱོང་ལམ་འཕོ་མྱོང་བསྟན་པ་ལ་དབང་བར་བྱས། དབང་དུས་ཀྱི་ཉམས་དགའ་བྲལ་གྱི་ཡེ་ཤེས་རྒྱུད་ལ་སྐྱེས། འབྲས་བུ་ཆོས་སྐུ་ཐོབ་པའི་ནུས་པ་བཞག་སོང་། སླར་ཡང་བླ་མའི་གནས་གསུམ་ལས་འོད་ཟེར་དཀར་དམར་ཐོན་སོང་། སྣེ་ལ་ཨོཾ་དམར་ཨཱཿཧཱུྃ་དཀར་དམར་ཐོན་སོང་གི་རང་གྲོལ་གྲུབ་བརྒྱན་པ་བཅས་བདུད་རྩིའི་རྒྱུན་བྱུང་། རང་གི་གནས་གསུམ་ལ་ཐོན། ལུས་ཀྱི་ནང་ཐམས་ཅད་བདུད་རྩི་དཀར་དམར་སྔོན་པོ་གང་། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ། དབང་བཞི་པ་ཐོབ། ཟུང་འཇུག་ཕྱག་རྒྱ་ཆེན་པོ་བསམ་མི་ཁྱབ་བསྒོམ་པ་ལ་དབང་བར་བྱས། དབང་དུས་ཀྱི་ཉམས་དགའ་ལྷན་སྐྱེས་ཀྱི་དགའ་བཞི་སྐྱེས། འབྲས་བུ་ངོ་བོ་ཉིད་ཀྱིས་ཐོབ་པའི་ནུས་པ་བཞག་ཨ་དེ་དབང་གོང་མ་སྐབས་སུ་དགའ་བ། དེ་ནས་གསང་བ་སྐབས་སུ་ཕྱེད་ཀ། དེ་ནས་ཡིད་སངས་ཡེ་ཤེས་ཀྱི་ཕྱེད་མི་དགའ། བྱང་བ་དེ་ག་ལྷན་སྐྱེས་ཀྱི་དགའ་བ། དགའ་བ་བཞི་སྐྱེས་སོང་བསམ་བསམ་དྲན་གསུང་གི་ཡོད་རེད་འདི། དེ་བདེ་བ་ཆེན་པོ་སྐྱེས་སོང་། བདེ་བ་ཆེན་པོ་སྐྱེས་སོང་འགྲིག་གི་ཡོད་རེད་ད་གང་བྱེད། ཨ་ཡ་དེ་བྱས། ག་ས་དེ་བླ་མ་དེ་ལྷན་སྐྱེས་ཀྱི་དགའ་བ་སྐྱེས། ངོ་བོ་ཉིད་ཀྱིས་འགྲུབ་པའི་ནུས་པ་བཞག་གསུམ་པ་བླ་མ་བསྟོད་པའི་ཞལ་ཤེས་ནི། དུས་གསུམ་སངས་རྒྱས་ཐམས་ཅད་ངོ་བོ་བླ་མ་རིན་པོ་ཆེ་གསོལ་འདེབས་སོ། བླ་མ་དེ་ཉིད་སྤྱན་མཁྱེན་བརྩེ་ཡོན་ཏན་སྤྱན་ལྡན་སངས་རྒྱས་ཐམས་ཅད་ངོ་བོ་རང་ཡིན་སྙམ་དུ་དང་། རླུང་སེམས་རླུང་དམིགས་སེམས་རླུང་རླུང་དམིགས་སེམས་གསུམ། རླུང་དང་དམིགས་པ་དང་སེམས་གསུམ་འདུས་པ་གཅིག་ཏུ་བསྒྲིལ་ནས། ད་ག་ས་འདྲེན་ནོ་མ་རེད། དེ་འདྲའི་རྩེ་གཅིག་པའི་ཐུགས་ཀའི་ཐད་དུ་དམིགས་པ་གཏད་དེ་རང་གི་བླ་མའི་ཐུགས་ཀར། ད་དེ་འདི་བཞག་གི་རེད་དེ། གསུམ་པ་བླ་མ་བསྟོད་པའི་ཞལ་ཤེས། གསུམ་པ་བླ་མ་བསྟོད་པའི་ཞལ་ཤེས་ཟེར་བ་དེ་བཞག་རེད་བ། དེ་དེ་བཞག་བླ་མ་བསྟོད་པའི་ཞལ་ཤེས་ཟེར་བ་དེ་ལུང་མ་དེ་ཡིན་ད། བཞི་པ་དབང་བཞི་པ་ཐོབ་སྟེ་དབང་བཞི་ཐོབ་ད་སོང་ང་། ད་དེ་བར་དུ་གང་ག་འདུས་སོང་ང་། ད་བདག་བསྐྱེད་མགོ་ནས་བལྟས་ད་ཡིན་ཡང་ན་མ་གཏོགས་འདུས་མ་སོང་ང་། ཐེ་ཚོམ་དང་དེ་རོ། རང་ནི་རྣལ་འབྱོར་མ་གསལ་བའི་དེ་ནི་ཐེ་ཚོམ་སྤྱི་བོ་ནས་ཐོན། སྤྱི་བོ་ནས་ཐོན། གནས་སེམས་རྩ་བའི་བླ་མ་དང་ཞལ་འཛིན་མཛད་ཅིང་ད་ཧ་གོ་སོང་། མཐར་ཐོན་ཏེ་རང་བྱུང་མི་འགུལ་བརྗིད་པའི་གསུང་གིས་བཏུད་སོ། རང་བྱུང་རབ་ཏུ་བྱུང་སྟེ་མི་འགུལ་བརྗིད་པ་ལུས་པོ་ནུས་པ་ཐེབས་པ་དེ་བཀོད་ནས་བཀལ། དེ་ནས་དེ་ན་ལྷག་མ་ཆ་ཁྲག་རིག་པ་རྣམས་མར་གཏུགས་ནས་པས་གཏུགས་སྟངས་དེ་ཧ་གོ་སོང་། གཏུགས་ཏེ་སྤུངས་ལ་ད་ཤིང་གིས་བརྫིས་པ་དང་དེ་ནས་འོག་གི་རླུང་བ་མིན་པ་ལྗང་མདོག་པ་དང་ཡེ་ཤེས་བདུད་རྩི་ཞབས་སུ་ཆམ་ཆོག་མ་འོང་བའོ་རེད་ཅེས་བྱ་བྱ་དེ་བྱས། དེ་རང་གི་སྙིང་ག་ནས་ཐོད་པའི་ལྷ་མོ་བསྟོད་པ་དཔག་ཏུ་མེད་པ་སྤྲུལ་ཏེ་བདུད་རྩི་ནས་ཐོད་པ་ལོང་ལོང་བྱས་ནས་འདྲ་ནང་ལ་ཐོད་བདག་རྡོ་རྗེ་ཡེ་ཤེས་བ་གི་གྲངས་ཀྱིས་བྱང་རུ་གྱུར། ད་དང་པོ་དེ་ནས་རྩ་བའི་བླ་མ་ལ་ཕུལ། ཀུན་གཞི་དང་རྩ་བའི་བླ་མ་དང་བདུད་རྩི་མེ་ལོང་གནས་བྱེད་ཅིང་ཨོཾ་ཨཱཿཧཱུྃ་དེ་ལན་བདུན་གྱིས་རྩ་བའི་བླ་མ་ལ་ལན་བདུན་ཕུལ། ད་སྔོན་འགྲོ་འདི་ནས་བརྒྱུད་པའི་བླ་མ་བརྒྱུད་པའི་བླ་མ་ལ་ཕུལ། དང་དེ་བདུད་རྩི་མེ་ལོང་གནས་བྱེད་ཅིང་ཨོཾ་ཨཱཿཧཱུྃ། ད་ནང་གསལ་ཐོན་ནས་བྱས། ད་ལྟ་མི་ཡ་ནི་འབྲས་དེ་ཚོ་གང་ག་བསམ་པ་དང་ཡ། བླ་མ་ཡོད་ན་ཐེ་ཚོམ་སེམས་ཚོ་ལ་ཟེར་རེད་དེ། སྲིད་ག་དཀོན་མཆོག་སྲིད་ཀྱི་འབྲས་ལ་ཕུལ། དཀོན་མཆོག་སྲིད་ཀྱི་འབྲས་དང་བླ་མ་ཡོད་ན་གང་ན་ཡོད་ཕུལ། དང་དེ་བདུད་རྩི་མེ་ལོང་གནས་བྱེད་ཅེས་གསུངས་པའོ། ད་སྙིང་པོ་གནས་པའི་གནས་ཀྱི་དོན་དག་ལ་ཟེར་རིགས་དྲུག་སྣོད་བཅུད། མགོན་པོ་ཡབ་ཆེན་དང་། དེ་ཚོ་སྣོད་བཅུད་དེ་ཚོ་ལ་ཕུལ། གནས་ཀྱི་དང་དང་དེ་བདུད་རྩི་མེ་ལོང་གདོང་དུ་མཛད། ཨ་ཡ་མགོན་པོ་ཡབ་ཆེན་དང་། ད་རིགས་དྲུག་བར་དོ་ཟེར་ནི། རིགས་དྲུག་བར་དོ་ཟེར་དུས། གདན་གྱི་ལན་ཆགས་དང་ཕན་ཆད་འབྲས་གཉིས་ཁོ་ལ་ད། འོ་དེ་འདྲ་འདི་ན་གསལ་མར་དེ་ན་གང་གར་ཕུལ་བ་ཡིན་སང་། རིགས་དྲུག་སེམས་ཅན་ཐམས་ཅད་འོ་དེ་ལས་གང་ལ་གང་འདོད་འོ་དེ་འདྲ་ཕུལ་བ་ཡིན་སང་། དང་དེ་བདུད་རྩི་མེ་ལོང་གནས་ཀྱི་ཨོཾ་ཨཱཿཧཱུྃ། འོ་དེ་འདྲ་ཕུལ་བ་ཡིན་ཙང་། ཚུར་དཀོན་མཆོག་གཙུག་གི་འབྲས་ན་ཟག་མེད་ཀྱི་བདེ་བའི་ཐོན་སོང་ཟེར། བླ་མ་དཀོན་མཆོག་དང་དེ་ཚོ་ཟག་པ་མེད་བདེ་བའི་ཐོན། བདེ་བ་ཆེ་བ་ཇི་བཞིན། སེམས་ཅན་རྣམས་ཀྱང་དེ་ནི་བདུད་རྩི་རིག་པ་དང་མཐོང་བ་དང་གི་མྱོང་གྲོལ་བྱས་ནས་པའི་བདུད་རྩི་ཆོས་སྐུ་ཆོས་སྐུ་ཐོབ་སོང་ཙང་བདུད་རྩི་རྡོ་རྗེ་རྣལ་འབྱོར་མ་གི་སྐོར་རུ་ངོ་མ་ཚོ་ཁྱབ་སོང་། ཁྱབ་སོང་། བྱས་སོང་དེ་ནི་ནམ་མཁའ་ལ་པའི་འོད་ཐིག་ཐིག་ནམ་མཁར་ཕེབས་སོང་། ད་མཆོད་པའི་མཆོད་པ་ཁ་སོང་དང་དེ་བདེ་སྟོང་དབྱེར་མེད་དེ་ཚོ་གང་ག་མེད་མེད་པ་སྟོང་པ། སྨྲ་བསམ་བརྗོད་ལས་འདས། བདེ་སྟོང་གཉིས་སུ་མེད་པའི་ངང་དེ་བདེ་སྟོང་གཉིས་སུ་མེད་པའི་ཤེས་ཀྱི་ངོར་ཅུང་ཟད་གནས་པ་བཞག་མཆོད་པ་ཁ་སོང་མི་དམིགས་པའི་སྟོང་རྒྱས་བཏབ་ནས་འོ་དེ་དེ་རེད། ད་དེ་བྱས་ད་མ་འདྲ་བས་ད་ནི་ཀ་སུ་ལི་ཚུ་ཆད་དེ་རེད་སོང་ང་། ད་མ་འདྲ་བས་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར། བྷཱུ་མི་ཟེར་ནི་ས་གཞི་ལས་ཟེར་བས་ས་རེད་ཟེར་བས། གཞི་ནས་དཔལ་ལྡན་བླ་མ་དང་འབྲེལ་བར་བགྱིའོ། དེ་འདྲའི་དང་ནི་རྗེས་སུ་གསོལ། གཞི་ནས་བྱིན་གྱིས་བརླབས་ཏེ། ད་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ད་ཅི་ཤེས་ཐག་རེད། འོ་དེའི་ཟེར་བ་དེ། བག་ཡོད་མ་འདས། སྟོང་ཟེར་མཁན་དེ་ཕུང་ཁམས་ནས་མ་འདས། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ནི་ངོ་བོའི་ཁྱད་པར། ཕུང་ཁམས་དེ་དེ་ཡི་ཁྱད་པར། ཕུང་ཁམས་དེ་ལས་སོང་ཡོད་ཚེ། རང་གི་ཕུང་པོ་ཁམས་ལ་བྱེད། རི་ལུ་འདྲ་ཟེར་རྣམ་པའི་ཁྱད་པར། ལུས་མདོག་སྐྱ་མོ་བྱས། སྟོན་ཀའི་དུས་དང་འབྲེལ་བའི་ཁྱད་པར། བདག་གི་ཆགས་སྡང་ཟེར། ད་དེ་མ་འདས་དེ་བདག་གི་ཆགས་སྡང་རྨོངས་གསུམ་ཅི་ཡོད་ཟེར། བདག་གི་ཡིད་བྱེད་གཏོང་མ་ལས་ཡོང་རེད། བདག་གི་ཆགས་པ་ཅི་ཡོད་དང་། འདོད་ཆགས་ཅི་ཡོད་ཞེ་སྡང་ཅི་ཡོད་ཡུལ་དུས་སུ་གང་ག་དེ་བཞིན་མ་འདས་དེ་ནི་སྤུངས་ནས་ཡོད་དུས། བདག་གི་དེ་ནི་ཆགས་པ་ཡོད། ཆགས་པ་རང་སེམས་ཞི་བར་བྱིན་རློབས། ཞེ་སྡང་འདོད་ཞེ་སྡང་དེ་ལས་དམིགས་པའི་ཞེ་སྡང་མ་མེད་བླ་མེད་བདག་གི་ཉིད་ལས་ཞེ་སྡང་རང་སེམས་ཞི་བར་བྱིན་རློབས། དུག་གསུམ་རང་སེམས་ཞི་བར་བྱིན་གྱིས་རློབས་ཟེར་བ་དེ། ཕངས་པ་མེད་པར་འབད་ཀྱི་ལས་ཀྱིས་དུག་གསུམ་རང་སེམས་ཞི་བར་བྱིན་གྱིས་རློབས། ཨ་ཡ། འདི་ཁ་ཤས་འདི་དུག་གསུམ་རང་སེམས་དུས་ཐེམ་རེད་ཟེར། ང་རང་ཡོད་རྒྱ་བལ་ཡུལ་འདི་འདི་གཅིག་གི་གང་ལ་སྐད་ཆ་དྲིས། དུག་གསུམ་རང་སེམས་ཞི་བ་དེ་ཉིད་དེ། རོགས་པ་ར་ཅིག་བཟོ་བ་དང་གཅིག་པ་མ་རེད་པས། དུག་གསུམ་རང་སེམས་ཞི་བ་ཟེར་སངས་རྒྱས་སྔར་སངས་རྒྱས་ཉིད་ཟེར་བ་དུག་གསུམ་རང་སེམས་ཞི་ཡོད་མ་རེད། མ་འོངས་པ་ན་སངས་རྒྱས་ཡང་དུག་གསུམ་དེ་རང་སེམས་ཞི་གི་མ་རེད། ད་ལྟ་སངས་རྒྱས་ན་ད་ལྟ་དུག་གསུམ་རང་སེམས་ཞི་གི་ཡོད་མ་རེད། རོགས་པ་ར་ཅིག་བཟོ་བ་ནང་བཞིན་རེད་ཟེར་གོ། བྱས་རེད། ང་ལ་བྱས་དེ་འདྲ་མ་རེད་ཟེར། དེ་ཡིན་གྱི་རེད་ཟེར་ནས། ང་ན། ཞྭ་མོ་ལུས་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཕྲེང་བར་ཤོག་ཟེར་ཡ་དེ། རོགས་པ་ར་ཅིག་ལ་ཤོག་ཟེར་བ་དང་མཐུན་གྱི་རེད་པས་ཟེར། རྒྱལ་སྲས་ཞི་བ་ལྷ་མི་ནང་ལོག་པ་རྒྱག་རེད་པས་ཟེར། དཔག་བསམ་ག་ས་ཞྭ་མོ་ལུས་སྡོང་པོ་སྔར་ལས་ཡང་དཔག་བསམ་ཤིང་ལས་འཕྲེང་ཡོད་མ་རེད། ད་ལྟ་ཡང་འཕྲེང་ཡོད་མ་རེད། མ་འོངས་པ་ན་འཕྲེང་བ་ད་ལྟ་གནས་པ་བསྡད་ཡོད་རེད་ཟེར། གནས་པ་རེད་པས་ཟེར། དེ་ཁོ་ཅག་ཟེར་གྱི་འདུག་ཟེར་གྱི་འདུག་དེ་ང་འདི་ཟ་དེ་ཁོ། འོ་ན་དུག་གསུམ་རང་སེམས་མ་དོན་བདག་ལྟ་ཤཱཀྱ་ཐུབ་པ་གིས་དུག་གསུམ་སྤངས་ཚར་ར་བ་ཟེར། འོ་ན་རྒྱ་གར་ལ་བོད་ལ་དཔེ་ཡོད་རེད། རྒྱ་ནག་དཔེ་ཡོད་རེད། སོག་ཡུལ་ལ་དཔེ་ཡོད་རེད། དེ་ཚོ་བདག་ལྟ་ཤཱཀྱ་ཐུབ་པ་ནན་མོ་ག་པར་དཔེ་ཡོད་རེད། ཁོ་རང་སེམས་ཀྱི་སྟེང་དུ་མ་ཟད་ན་སེམས་ཀྱི་བྱེད་ནུས་སྟེང་དུ་ཟད་དགོས་རེད་བ། རྒྱལ་བ་ཐམས་ཅད་མཁྱེན་པ་དེ་གསུང་གི་འདུག་བ། འོ་ཡ། དགོས་དོན་བྱེད་ནུས་རེད། བྱེད་ནུས་ཡིན་ཡང་། འོ་སེམས་ཀྱི་སྒྲིབ་པ་སེམས་ཀྱི་སྟེང་དུ་ཟད་དགོས་རེད། ཆོས་ཀྱི་དབྱིངས་སུ་ཟད་ཟེར། ཟད་པ་ཁོ་རང་དེ་ནི་དགོས་དོན་རེད་ཟེར་དགོས་རེད་བ། དེ་ཟད་པ་ཁོ་རང་དགོས་དོན་རེད་ཅེས་རེད་དེ། ཡིན་ནའང་ཟད་པ་ཁོ་རང་ཟད་པའི་ཆ་དེ་ཡང་སྟོང་ཉིད་ཡིན་ཟེར་གྱི་ཡོད་མ་རེད། དེ་བཞིན་ཟད་པའི་ཆ་དེ་དགོས་དོན་ཡིན་ཟེར་དགོས་རེད། ཟད་ས་དེ་བྱེད་ནུས་ནང་རང་གི་སེམས་ཀྱི་བྱེད་ནུས་སྟེང་དུ་ཟད་པ་རེད། ཟད་ས་གཞི་དེ། གཞི་དེ་ཟད་ས་གཞི་དེ་བྱེད་ནུས་རེད་དེ། ཟད་པ་ཁོ་རང་བྱེད་ནུས་ཟད་པའི་སྒྲིབ་པ་བྱེད་ནུས་དེ་དག་པའི་སྒྲིབ་པ་དག་པའི་དག་ཆ་དེ། དགོས་དོན་ག་ད་བྱེད་ནུས་མ་རེད་ཟེར་བ། དེ་ཡིན་ན་དགོས་དོན་ཤེས་བྱ་ཤེས་བྱ་ཡིན་པའི་ཆ་དེ་ཡང་དེ་ནི་ག་ཚོད་དེ་ཡིན་དགོས་ཀྱི་རེད་ཟེར་བ། སྟོང་ཉིད་ཡིན་དགོས་ཀྱི་རེད་མ་རེད། དགོས་དོན་ཡོད་པའི་ཆ་དེ་ཡང་སྟོང་ཉིད་མ་རེད། དགོས་དོན་འཕགས་པའི་ཡུལ་དུ་བྱེད་པའི་ཆ་དེ་ཡང་མ་རེད། ཁོ་ལ་ཆ་མང་པོ་ཡོད་རེད། སྟོང་ཉིད་བ་དེ་རེད། དེ་དང་ཆོས་ཉིད་ཟེར་མཁན་དེ་ཁོ་རང་རང་ག་ཚོད་ད་བདེན་པར་མ་གྲུབ་པའི་ཆ་དེ་ཁོ་རང་རང་ལས་མ་གཏོགས་དེ་ལས་གཞན་ཟད་པ་དེ་ནང་དུ་ཁྱད་ཆོས་མང་པོ་གང་ག་ཆོས་ཉིད་ལས་བཞག་གི་མ་རེད། བ་དེ་དེ་རེད་ཟེར་གྱི་ཡོད་རེད་མ་གཏོགས། འོ་ན་ཆོས་ཉིད་ཁོ་རང་ཡང་དགོས་དོན་རེད་པས་ཟེར་ན། དེ་བ་རེད་ཟེར། རེད་བ། དེ་དངོས་སུ་བཤད་མ་རེད་དེ། ལེགས་བཤད་གསེར་ཕྲེང་ན་ཡོད་ཟེར། བུམ་པ་དག་པའི་ས་ཕྱོགས་དེ། བུམ་པ་མེད་པ་གནས་སྐབས་དག་པའི་ས་ཕྱོགས་དེ། ས་ཕྱོགས་དེ་ཡང་བུམ་པ་མེད་པ་རེད། བུམ་པ་དག་པའི་དག་ཆ་དེ་ཡང་བུམ་པ་མེད་པ་རེད། གནས་སྐབས་བུམ་མེད་དུ་འཇུག་པ་བཞིན་དུ། དྲི་མ་སེམས་ཀྱི་ཆོས་ཉིད་སྟེང་དུ། གཞི། དག་ས་དེ་ཆོས་ཉིད་སྟེང་དུ་རེད། དག་པའི་ཆ་དེ་ཡང་དེ་ནི་ནན་པོ་བོས་འགོག་པ་རེད། ཆོས་ཉིད་དེ་ཡང་འགོག་པའི་གཞི་ཡོད་དེ་གཉིས་ཀ་དེ་ནི་ག་ཚོད་རེད། ལམ་ཟག་མེད་ལམ་གྱི་སྟོབས་ཀྱིས་ཐོབ་པའི་འདུས་མ་བྱས་ཀྱི་འདུས་མ་བྱས་ཡིན་པའི་ཕྱིར་ཟེར་བ་རེད། འགོག་བདེན། ཁ་ཅིག་འགོག་བདེན་ཡིན་ན་ཆོས་ཉིད་ཡིན་པས་ཁྱབ་ཟེར་བ་མི་འཐད། མ་ཡིན་པ་དེ་མ་ཡིན་པའི་མདོ་ལས་སྨྲ་བ་གཉིས་ཀ་མི་འཐད་དེ་ཡིན། གཉིས་ཀ་ཡིན་ཟེར། དེ་ཟེར་ཡང་ན་པཎ་ཆེན་གྱིས་གསང་བ་འདུས་པའི་སྐབས་སུ། ཆོས་ཉིད་ཡང་འགོག་བདེན་ཡིན་ཟེར་ཡ་ནི་ཅི་ཡོད་རེད། དེ་ན་འགོག་བདེན་ཁོ་རང་འགོག་བདེན་སྟོང་ཉིད་ཡིན་ཟེར་ཡ་མ་རེད། འགོག་བདེན་ཡིན་མཁན་སྟོང་ཉིད་ཡིན་མཁན་ཅི་བ་ཡོད་རེད། ཡོད་ཟེར། ད་འགོག་བདེན་ཁོ་རང་རང་ལྡོག་དེ་ནི་ཆོས་ཉིད་ཡིན་ན། ཆོས་ཉིད་ཡིན་ན་ཆོས་ཉིད་ལ་ཆོས་ཅན་གཅིག་དགོས་པ་རེད་ཟེར་གི། ཆོས་ཅན་གཅིག་མེད་ན་ཆོས་ཉིད་ཡང་དག་པ་ཟེར་ནི་རྩ་ནས་ཡོད་མ་རེད། ཆོས་ཅན་ཞིག་བཞག་ན་ཕྱི་ཡི་སྟེང་དུ་བཞག་ནས་འགྲིག་ཡོད་མ་རེད། ཆོས་ཅན་ཕྱི་ཡི་ཆོས་ཅན་ཞིག་བཞག་ན་འགྲིག་ཡོད་མ་རེད། ད་ནང་གི་སྟེང་དུ་བཞག་དགོས་རེད། ནང་དེ་བཞག་སེམས་ལས་མ་གཏོགས་ཡོད་ཡོད་མ་རེད། སེམས་ཀྱི་བཞག་སེམས་ཀྱི་ཆོས་ཉིད་ཡིན་སོང་ན་སེམས་གྲུབ་ཏུ་བཏང་ནས་ནས་ཆོས་ཉིད་གྲུབ་དགོས་རེད། དེ་གྲུབ་ཡོད་ན་སེམས་ཙམ་གྱི་མེད་ལ་དེ་ཐལ་བ་ཡོང་གི་རེད་ཟེར། དེ་རིགས་པ་འཕེན་སྟངས་ནས་བཏང་བ་རེད་མ་གཏོགས། ཁ་ཐུག་གི་ལ་རྟགས་གསལ་བཏང་ཐུབ་ཀྱི་མ་རེད་བ། དེ་འདྲ་ཟེར་འཕེན་སྟངས་ཀྱིས་བཏང་བཞག་རེད། དེ་བཞག་དེ་དེ་ག་རང་རེད། དེ་ནི་ཇོ་ནང་པ་སྐྱབས་རྗེ་ཇོ་ནང་པ་གིས་རང་བཞིན་གནས་རིགས་པའི་ཡེ་ཤེས་ཆོས་སྐུ་མཐུན་པ་ལས་རང་ཆས་སུ་ཡོད་ཟེར་མཁན་དེ་ལ། སེམས་ཅན་ཐམས་ཅད་འབད་མེད་དུ་ཐུབ་པའི་ཐར་པ་བཏང་སྟངས་དང་འགོག་བདེན་བྱེད་ནུས་ཡིན་ཟེར་ཐར་པ་བཏང་སྟངས་ནི་གཅིག་པ་གཅིག་རྐྱང་རེད། རྒྱལ་སྲས་འཇུག་གི་དེ་ནང་དུ་ཡོད་རེད། འོ་དེ་ག་ཟེར་དགོས་རེད། རྗེས་ལ་དར་ཁྲིད་དེ་རེད། དེ་འདྲ་ཟེར་དེ་བོ་ཕན་ཚུན་ཙམ་བཏང་རེད་མ་གཏོགས་ཡང་དེ་བ་འཕགས་པའི་རྣལ་འབྱོར་ཡེ་ཤེས་ཟེར་བ་རེད། དེ་ཟེར་བ་རེད་བ། དེ་མ་བཞག་སེམས་ཀྱི་བྱེད་ནུས་མ་བཞག་ན། རེག་ཡོད་མ་རེད། དཔེར་ན་བྱང་ཆུབ་སེམས་དཔའི་བར་ཆད་མེད་ལམ་རྒྱུད་ཀྱི་སེམས་དེ་བཞག་ཙམ་འགྲིག་ཡོད་མ་རེད། འགོག་བདེན་དེ་བྱེད་ནུས་ཡོད་རེད། ཡང་ཆོས་ཅན་ཡོད་ས་ལ་བྱེད་ནུས་དེ་ཡོད་དགོས་རེད་བ། དེ་དང་སེམས་ཡང་སེམས་གང་ག་ལ་ཡོད་དགོས་རེད་བ། ད་དེ་བཞག་མ་གཏོགས་འཕགས་པའི་རྣལ་འབྱོར་ཡེ་ཤེས་དང་དེ་གཞི་མེད་དེ་བཞག་ནས་ཡང་འགོག་བདེན་དེ་ཐེག་པ་གསུམ་ཀ་ལ་ཡོད་ཟེར་དུ་བཞག་དགོས་རེད། ཐེག་ཆེན་གྱི་སེམས་དེ་བཞག་ནས་ཐེག་དམན་ལ་བཞག་ཐུབ་དགོས་པ་རེད། སེམས་མ་བཞག་པས་ག་ཚོད་རེད། མཐའ་གཞན་བཀག་ནས་སེམས་མ་གཏོགས་བཞག་ཡ་མི་འདུག་ཟེར་བཞག་པའི་དབང་དུ་བཏང་ན། དེ་བཞག་ན་དེ་ནི་འབད་མེད་འགྲོ་གི་རེད་ཟེར་བ་དེ་འདྲ་གཏོང་དགོས་རེད་མ་གཏོགས་དེ་ག་དུ་ཁ་ཐུག་ཏུ་གཏོང་ནི་འགྲིག་ཡོད་མ་རེད། འོ་དེ་དེ་ཡིན་ཡག་དེ་ག་ཚོད་རེད། རྒྱུད་བླ་དར་ཁྲིད། རྒྱུད་བླ་དར་ཁྲིད་ན་རིགས་པ་དེ་བཏང་གི་ཡིན་ཏག་ཏག་ཁེལ་ཡོད། ངས་དེ་ཡི་གེ་དེ་ཞིག་བྱས་རོགས། ག་ཚོད་རེད། ལ་དྭགས་ལ་རྒྱུད་བླ་ཁྲིད་པ་རེད་བ། རྒྱུད་བླ་ཁྲིད། དེ་ངས་མི་ཟ་སེམས་ཅན་པ་ཐམས་ཅད་འབད་མེད་བཏང་ཡག་དང་འདི་དང་འདི་ག་གཅིག་པ་རེད། ཟེར་ངས་དཔེ་བཤད་རེད། དེ་རེད་དེ་དེ་ཨ་དེ་མ་རེད། ད་དེ་རྒྱལ་བ་ཐམས་ཅད་མཁྱེན་པ་ལུང་བསྟན་རྡོ་རྗེ་ཟིན་ཐང་བྱས་རྩ་ནས་ཟིན་ཐུབ་མ་སོང་། དེ་རང་མ་རེད། ཡང་ཁོ་རང་ཚོ་འགོག་བདེན་བྱེད་ནུས་ཡིན་ཟེར་གྱི་ཡོད་རེད་བ། འགོག་བདེན་བྱེད་ནུས་ཡིན་ཟེར་གྱི་ཡོད་རེད་བ། ད་བྱང་ཚིག་དེ་བཤད་རེད། དེ་འདི་ལ་འདུག་བ། འདི་ཏག་ཏག་འདི་འདུག་བ་ཟེར་ག་བྱས། དེ་ནི་ཁོ་བློ་གསལ་ལས་ཁོ་ཡོད་རེད། ཁོ་ཕ་ཐིག་རེད་བ། དེ་རེད་ཟེར་རེད། ང་རང་ཚོ་ཡིག་ཆ་ཐེག་གི་མ་རེད། ཨོ་དེ་ཙི་མོ་ཙེ་ཟེར་ངས་ལན་རེ་བྱས་རེད། དེ་ཁོ་ན་ཨ་ལས་དེ་ག་རེ་ཡིན་ནོ་བ། དེ་དེ་ན་བརྟག་དཔྱད་བྱེད་ཀྱི་ཡིན་ན་དཔེ་ཆ་ལྟ་མཁན་ཚོ་རྒྱུད་བླ་དར་ཁྲིད་ན་ཡག་པོ་ཅིག་བལྟས་སོང་ན། སྐྱབས་མཆོག་ཇོ་ནང་བ་གི་ག་ད་ཇོ་ནང་པ་གི་རང་བཞིན་གནས་རིགས་དེ་སེམས་ག་ད་ཆོས་སྐུ་གདོད་མ་ནས་ཡོད་ཟེར་བ། དེ་གདོད་མ་ཡོད་ཡོད་ཟེར་ཡ་དེ་སེམས་ཀྱི་བྱེད་ནུས་ལས་ཟེར་བ། སེམས་ཀྱི་བྱེད་ནུས་དེ་དེ་ཡིན་ན། དེ་ག་ཚོད་སེམས་ཀྱི་བྱེད་ནུས་སྟོང་ཉིད་ག་ཚོད་དེ་ཡོད། ག་ཚོད་འགོག་བདེན་ཡིན་ན་ཁོ་འགོག་བདེན་ཡིན་ཟེར་བཞག་རེད་བ། དེ་ཡིན་ན་འབད་མེད་སེམས་ཙམ་འབད་མེད་ཐབས་བཏང་ཡོད་ད། དེ་གཅིག་པ་རེད་བ། ད་ཁོས་ཁ་ཤས་ནས་སེམས་ཀྱི་བྱེད་ནུས་ཡིན་དགོས་ཡ་ཡོད་མ་རེད་བ་ཟེར་གི་རེད། སེམས་ཀྱི་བྱེད་ནུས་ཡིན་དགོས་ཡ་དེ་རིགས་པ་འཕེན་སྟངས་སྤེལ། འགོག་བདེན་བྱེད་ནུས་ཡིན་ན་དེ་སེམས་ཀྱི་བྱེད་ནུས་ཡིན་དགོས་ཡ། ཤིང་ཡིག་སྤྲད་བཞག་ན་འགོག་བདེན་རྒྱུད་ཀྱི་རྒྱུ་དགོས་རེད། རྒྱུད་ལ་ཡོད་དགོས་རེད། ཤིང་བུམ་པ་དང་ཀུན་ལ་འགོག་བདེན་བཞག་ཡ་ཡོད་མ་རེད་བ། ཤིང་དེ་ཐག་ཆོད་ད། ཤིང་བྱེད་ནུས་མ་ཡིན་པ་ཐག་ཆོད་ཟེར་ཡོད། ད་ནང་ལ་ཅིག་བཞག་ནང་ལ་བཞག་ན་དེ་ནི་མིག་གི་ནང་ཤེས་དེ་ཚོ་བཞག་རྒྱུ་མེད། འདུག་འདུག་ད་དེ་བཞག་ན་འོ་ན་ལང་། རང་སེམས་པ་ཤེས་དགོས་སོ། དེ་ནི་རེད་བ། ང་རང་ཚོ། དུག་གསུམ་རང་སེམས་གྲོལ་བར་བྱིན་གྱིས་རློབས། ཨི་དང་གར་མི་རུང་ངན་ལྟ་ཡོད་མེད། དེ་བ་དེ་འདྲ་ཟེར་གྱི་ཡོད་རེད་དེ། དུག་གསུམ་རང་སེམས་གྲོལ་གྱི་ཡོད་རེད། རང་སེམས་གྲོལ་ཡོད་རེད་མ་གཏོགས་ཆོས་ཀྱི་དབྱིངས་སུ་ཆད་པ་རེད། ཧ་པི་ཡོད་པ། རང་སེམས་གྲོལ་གཉིས་པོ་གཅིག་དགོས་རེད། གཅིག་མ་དགོས་པ་རང་སེམས་དེ་ག་དེ་གྲོལ་བ་ཟེར་གྱི་མ་རེད། རེད་བ། བླ་མའི་བྱིན་རླབས་དེ་ནི་དཔེ་རང་སེམས་ཕར་ཞི་བར་ཤོག་དེ་ནི་རེད་བ། ང་རང་ཚོ་རྣམ་རྟོག་རང་སེམས་གྲོལ་བ་ཟེར་གྱི་ཡོད་རེད། དཔེར་ན་རེད་བ། དཔེ་བཞག་རེད་དེ། འདི་ཚུལ་རྣམས་ཀྱི་དཔེ་བླངས་ན་སྤྱོད་པ་ཉེས་པ་ཞེ་དྲག་བྱེད་དགོས་ནི་གཡུག་བཞག་གཡུག་བཞག་ག་ནས་ཆང་དེ་ག་པར་བཏང་ཡང་ཙང་ནས་ཁོ་ཚ་ཁོ་ཡོང་གི་རེད། ཐང་ཆད་ནས་འདི་ཡོང་བསྡད་ཡོང་གི་རེད། མང་དུ་མང་དུ་བཀག་བཞག་ནས་བཏང་ནས་བཀག་ཐུབ་ཀྱི་མ་རེད། ད་ཁོ་གར་ཤེས་བྱ་གཡུག་བཞག་ནས་ཙང་ཁོ་འགྲོ་ས་ཡོད་མ་རེད། ཕྱི་ཕྱི་ཕྱི་ན་ཕྱི་ཁྱེར་ཁྱེར་ཕར་ཏོག་བཏང་ང་འདི་ཚ་ཁོ་ཡོང་བ་འདི་ནང་བཞིན་གྱི་དུག་གསུམ་ལ་དཔེ་ཁོ་རང་ག་རེ་བྱེད་འཇོན་ཞིག་གཏོང་ནས་རྣམ་རྟོག་རང་ས་དེ་བཞག་བཞག་ནས་ཁོ་ལ་བལྟས་བསྡད་ནས་ག་རེ་བྱེད་ད་ནི་རང་ས་ཞི་འགྲོ་གི་ཡོད་རེད། ཨ་དེ་འདྲ་བྱེད་ཆོག་ཡ་བ་ཅིག་ཡོད་རེད། བླ་མའི་བྱིན་རླབས་ནི་དུག་གསུམ་རང་སེམས་གྲོལ་བར་བྱིན་གྱིས་རློབས་ཟེར་ཡ་དེ། རྒྱལ་བ་རྒྱ་མཚོ་རི་དྭགས་འཛིན། ད་ལྟ་བླ་ཆུ་ཟིན་ནི་རེད། དེ་བ་དེ་མ་བློ་བཞག་ནས་རྒྱལ་བ་རྒྱ་མཚོ་རི་དྭགས་འཛིན་རྒྱལ་བ་རྒྱ་མཚོ་ཟེར་ཡིན་པ་ནས། ཐུགས་ཀྱི་དེ་དབང་དང་ནང་གི་བླ་མའི་གི་འདི་རེད། རྗེ་བཙུན་བླ་མའི་ཐུགས་རྗེས་སྐྱོང་བར་བླ་མའི་རྣལ་འབྱོར་དེ་དེའི་ཁུངས་སུ་འདུག་ཕྱི་ཡི་ཡོང་འཇམ་དབྱངས་ཕྱི་ཡི་རྣལ་འབྱོར་མ་ཟད་ཕྱི་ཡི་རྣལ་འབྱོར་མ་ཀ་དག་རང་ལས་ཐ་དད་པའི་ང་ཚ་རྗེས་ཕྱོགས་རྗེས་ཕྱོགས་ཟེར་བ་རྗེས་ཕྱོགས་རྗེས་ཕྱོགས་དང་བཅས་པའི་དེ་ནི་འོག་མིན་ཞིང་ན་བཞུགས་པའི་རྣལ་འབྱོར་མ་དང་ཡུལ་ནི་ཤིན་ཏུ་བཞུགས་པའི་རྣལ་འབྱོར་མ་དང་ཕྱི་ཡི་རྣལ་འབྱོར་མ་ཟེར་བ། བཾ་ཡིག་ནང་གི་རང་གི་དེ་ནས་གསང་ཀ་ད། གཏུམ་མོ་མེ། གཏུམ་མོ་མེ་དེ་བཾ་ཡིག་རྣམ་པ་བཅས་དེ་སྒོམ་ཡ་ཅིག་རེད་བ། དེ་ནང་གི་རྡོ་རྗེ་བཙུན་མོ་ཟེར་བ་ཡ། འོ་དེ་འདྲ་དེ་ནས་དེ་འདྲ་སེམས་ལྷན་འདི་དང་སེམས་ལྷན་ཅིག་སྐྱེས་པའི་ བདེ་སྟོང་དབྱེར་མེད་ཀྱི་ངོ་འཕྲོད་པ་དེ་གསང་བའི་མཁའ་སྤྱོད་མ། ཕྱི་ནང་གསང་བ་མཁའ་སྤྱོད་ངོ་འཕྲོད་ཟེར་དེ་རེད། རང་བཞིན་མཐོང་བའི་རྩེ་དགའི་རོལ་པ་བྱ་བ། དེ་འདྲ་ཕྱི་ནང་གསང་བའི་མཁའ་སྤྱོད་མངོན་སུམ་དངོས་གནས་མངོན་སུམ་དུ་མཐོང་ནས། དེ་ནི་ག་ས་བ་རང་རྩེ་བ་དང་རྩེ་ཞིང་རྩེ་ཞིང་དགའ་བར་རོལ་པར་ཤོག་ཟེར་བ་རེད། མཁའ་སྤྱོད་ཕྱིའི་མཁའ་སྤྱོད་མ་ནང་གི་མཁའ་གསང་བའི་མཁའ་སྤྱོད་མ་དངོས་སུ་མཇལ་ནས་དེ་ལས་རྩེ་དགའི་རོལ་པར་ཤོག་ཟེར་བ་དེ་བྲིས་པ་དེ་བྱས། ང་ལྟར་དེ་ཡན་ཆད་དེ་ནས་ག་ས་བ་རེད་ད། བླ་མ་ག་ས་བ་ད་བླ་མ་བསྟེན་པའི་ཞལ་ཤེས་བར་དུ་སོང་། བླ་མ་བསྟེན་ཞལ་ཤེས་ལ་དེ་ནས་དེ་རྗེས་ལ་དེ་ནས་བདག་སོ་བཅད་པའི་རྣལ་འབྱོར་དེ་ཡིན་པ་རེད། ཡ། ད་ད་རེས་ད་ག་དུ་བཞག་བཞག་ད། དེ་བཞག་དེ་ནས་ཨོ་ཡ་ད། དོ་དགོང་འདི་འདྲ་ག་ས་ད་བླ་མའི་རྣལ་འབྱོར་སྐུ་གསུང་ཐུགས་སྲས་དེ་དེ་ཚོ་མ་གཙང་མ་བཙལ་སོང་། མ་དགོངས། དམིགས་པ་བྱས། བྱས་ཏེ་ཚོགས་རྒྱ་ཆེན་གྱི་བསགས་ཏེ་མཎྜལ་དེ་མཎྜལ་བྱུང་ན་མཎྜལ་དེ་བསགས་གྲངས་ཀ་དེ་བསགས་དགོས་རེད། དེ་ག་དུས་རེད། འདན་འདན་བླ་མ་རྣལ་འབྱོར་མ་དེ་དག་རྣལ་འབྱོར་མ་འདན་མ་ཚར་མཁན་ཡིན་ན་དོ་དགོང་འདན་དེ་ག་དུས་ལས་རེད། མཎྜལ་དེ་བསགས་དེ་ཡིན་དུ་བསགས་དེ་བ་དེ་འདྲ་བྱས་དམིགས་པ་དེ་བྱས། བླ་མའི་རྣལ་འབྱོར་གྱི་དེ་བྱས་སྐུ་གསུང་ཐུགས་མཆོད་པ་དེ་ཡག་པོ་བྱས་ཏེ་ཕུལ་བསམ་པ་བཏང་ནས། ག་རེ་བྱེད་དགོས་ནི་མེད་དེ་བསམ་པ་ཅིག་གཏོང་དགོས་རེད། ད་ལྟ་གཏོང་ཡག་དེ་གཏོང་ནས་དེ་གོང་ནས་དེ་གོང་ནས་དེ་ནི་དགའ་བོ་དགོངས་པ་དེ་འདི་ཚོགས་རྒྱ་ཆེན་པོ་བསགས་དེ་སང་ཉིན་ཡང་དེ་འདི་དྲན་སུ་བྱེད་དེ་ནི་ངས་སང་ཉིན་མ་བཅའ་ཁྱེར་ཅིག་བྱེད་རེད། ཨ་ཡ་དེ་ངོ་སོ་ཁྲིད་མྱོང་ཁྲིད་ཟིན་ཚར་བས་ཁྲིད་དེ་ལ་བཤད་ཁྲིད། ལུང་གི་ཁྲིད་ལུང་ཁྲིད་བཤད་ཁྲིད་མཛོད་ཁྲིད། ཨ་ཡ་དེ་ནི་ཉམས་ཁྲིད་མྱོང་ཁྲིད་ཟེར་དེ་མང་པོ་ཡོད། བཤད་ཁྲིད་ཟེར་མཁན་དེ་ག་རེ་ཟེར་ན་ལུང་ཞིག་ལུང་གནང་ཡ་དེ་རེད། བཤད་ཁྲིད་ཟེར་མཁན་དེ་ས་བཅད་དེ་ཚོ་འདི་ཡོད་འདི་བར་དུ་འདི་བསྟན་གྱི་ཡོད་རེད་ད་ཟེར་ཡ་དེ་བཤད་སོང་ན་བཤད་ཁྲིད་རེད་ག། འདི་གི་དེ་ས་བཅད་འདི་ཡོད་འདི་གི་གཏོང་གནས་འདི་ལྟེ་བ་རེད་འདི་རེད་ཟེར་དེ་ཙམ་བཤད་ནི་བཤད་ཁྲིད་དུ་ཐོབ་ག། མཛོད་ཁྲིད་ཟེར་མཁན་དེ་དཔེ་ཆ་ཁྲིད་པ་ནང་བཞིན་རེད་མ། ཨ་ནི་འདི་རེད་ད་ས་བཅད་འདི་རེད་འདི་ལ་མཛོད་འདི་འདི་དོ་ཆད་འདི་རེད་དོན་ཚན་ཟེར་མ་བཤད་ནི་པ་རྟགས་གསལ་བཏང་བ་ནང་བཞིན་མ་ཁྲིད་ཡ་དེ་ལ་མཛོད་ཁྲིད་ཟེར་བ། མཛོད་སྒོ་མ་བརྩིགས་ཀྱང་མིག་དཀར་ནས་དེ་ནི་འོ་དེ་མཛོད་ཁྲིད་ཟེར་བ་ད་ང་ཚོ་དཔེ་ཆ་ཁྲིད་པ་ནང་ཡིན། འོ་དེ་ནས་ཉམས་ཁྲིད་ཟེར་མཁན་དེ་བླ་མའི་འོ་མ་གཏད་དེ་དགོངས་ནས་ཉམས་འོག་ཚུད་དུ་བྱས་ནས། ཧོ་དེ་ལ་དེ་ག་ནང་བཞིན་སློབ་མ་ཚོ་འོ་པ་དགོངས་ནས་ཤེས་པ་ཙམ་མ་ཡིན་པར་སེམས་ལ་མ་ར་སྐྲག་ནས་མ་དགོངས་ནས་ཉམས་འོག་ཚུད་དུ་བྱེད་དགོས། དེ་ལ་ཉམས་ཁྲིད་ཟེར། མྱོང་ཁྲིད་ཟེར་དུས་ནི་བླ་མའི་འོ་མ་བཤད་མཁན་དེ་བླ་མའི་འོ་མྱོང་བ་རྒྱུད་ལ་སྐྱེས། སློབ་མ་ལ་འོ་མ་བཤད་དེ་དགོངས་བཅུག་མྱོང་བ་སྐྱེ་མཁན་དེ་ཡང་དཔེར་ན་མི་རྟག་པ་ནི་ཅིག་ཅིག་དགོངས་ཁྲིད་ཡིན་ན་མི་རྟག་པ་དེ་དགོངས་བཅུག་ཡང་ད་ནི་འདས་སུ་སྐྱེས་ནས་པས་རྩོད་པ་དངོས་གནས་དྲང་གནས་རྒྱུད་ལ་ར་གཅིག་གི་མ་རེད་དེ། ད་དགའ་ཆེན་རྣམས་རེད་སོང་ཟེར་ད་འོ་འདི་འདྲ་ཅིག་རོ་ད་ད་དེ་དགའ་ཆེན་རེད་བཞག་ཟེར་ཡག་པོ་རེད་བཞག་ད་རྗེས་མ་དགོངས་ཡིན་རེད་ཟེར་དེ་ཡག་ག་ད་མི་དེ་གཙང་མ་དེ་མ་ཁྲིད་པ་དེ་འདྲ་མང་པ་ད་ཟེར་དེ་ཁྲིད་གི་འདི་ལ་མྱོང་ཁྲིད་ཟེར་བ་རེད། མྱོང་ཁྲིད་ཟེར་ན་བོད་ལ་མྱོང་ཁྲིད་བྱེད་མཁན་འདི་ཡོད་རེད། ཨོ་ད་ད་ར་ཁྲིད་ཀྱི་ཤེས་དེ་ལ་ག་ད། མི་ལྟ་མ་ས། མྱོང་ཁྲིད་བྱས་པ་རེད།